ད་ངའི་ངོས་ནས་ལས་དང་པོ་བ་གཅིག་གི་ངོས་ནས་ད་ཅིག་བསམ་བློ་བཏང་ཡོང་དུས་དངོས་གནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། རེད་བ། བླ་མ་བསྟེན་ཚུལ་ཡག་པོ་མེད་ན་གང་ཟག་གི་བདག་མེད་རྟོགས་ཡ་ཁག་པོ་རེད། བྱས་ཙང་བླ་མ་བསྟེན་ཚུལ་ཡག་པོ་ཡོད་ན་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་ཡོད་ཙང་དང་པོ་བླ་མའི་རྣམ་ཐར་ཤེས་ཡ་དང་བླ་མ་བསྟེན་ཚུལ་ཡག་པོ་དགོས་ཀྱི་ཡོད་པ་ཡིན་དུས། བླ་མའི་བྱིན་རླབས་ལ་བརྟེན་ནས་བདག་མེད་རྟོགས་དགོས་པ་ཡིན་ཙང་ད་ལན་རྟེན་འབྲེལ་གྱི་བྱས་ནས་བླ་མའི་སྐོར་ཅིག་ཞུས་བཞག་ན་ཡག་ག་མེད་འགྲོ། ཨོ་ལགས་སོ། ད་འདི་འདྲ་ཡིན་པ་ཡིན་དུས་ད་ང་རང་གིས་ད་རིང་དགོང་དག་གི་དུས་ཚོད་འདི་བླ་མའི་རྣམ་ཐར་ཞུ་ཡ་ཡིན་ཙང་ང་རང་ཡིན་པ་ཡིན་ནའི་བསོད་ནམས་ཞེ་པོ་ཅིག་བསགས་ཤག་བསམ་པ་དྲན་གྱི། ངེད་ཀྱི་གཟུགས་པོ་འདི་བེད་སྤྱོད་བཏང་ཡ་དང་ད་ངེད་ཀྱི་ཡང་ད་སྐད་བེད་སྤྱོད་བཏང་ཡ་དང་ལྕེ་ལེ་བེད་སྤྱོད་བཏང་ཡ་ཚང་མ་བསོད་ནམས་བསགས་ཡ་རྒྱུ་ལ་འགྲོ་གི་རེད་བསམ་གྱི། ང་རང་སྐྱིད་པོ་ཞེ་པོ་བྱུང་། སྔོན་ལ་ཡ་ཚང་མས་ཀྱི་ཨ་ནི་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ལབ་ཡ་གི་སྤྱན་རས་གཟིགས་ཀྱི་བསྟོད་པ་ཡོད་རེད། ཤེས་ཀྱི་རེད་བ། སྤྱན་རས་གཟིགས་ཀྱི་བསྟོད་པ་ཤེས་ཀྱི་རེད་བ། སྤྱན་རས་གཟིགས་ཀྱི་བསྟོད་པ་ཞིག་འདོན་རོགས་གནང་། དང་པོ་ཨ་ནི་ངས་མར་བཤད་ཀྱི་ཡིན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཐུགས་རྗེ་ཆེ། ད་འདི་ལ་ད་ཁ་སང་བླ་མ་སྤྱན་རས་གཟིགས་ཨ་ནི་ཁོང་ཨ་ནི་ད་གང་ལྟར་སྐུ་འཁྲུངས་པའི་ད་ཚུལ་དེ་ཁ་སང་རོབ་ཙམ་ཞུས་པ་རེད། ད་ད་རིང་ད་སྤྱིར་བཏང་ངེད་ཀྱིས་ད་ལོ་18་རིང་ག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་བརྟག་དཔྱད་བྱས་པ་ཡིན་པ་ཡིན་དུས་གལ་ཏེ་ངས་བླ་མའི་རྣམ་ཐར་ཆ་ཚང་བ་ཅིག་བཤད་པ་ཡིན་ན་ད་ཉི་མ་མང་པོ་འགོར་ཡ་ཅིག་རེད། དེ་ཡིན་པ་ཡིན་ཙང་ཨ་ནི་ད་ལན་ངས་བླ་མའི་རྣམ་ཐར་ཆ་ཚང་ཅིག་ཞུ་མི་དགོས་པ་བྱས། དེ་ནང་ནས་གལ་ཆེ་བ་ཆེ་བ་སོ་སོ་གི་སེམས་ལ་ཕན་ཡག་དེ་འདྲའི་གི་རིགས་གཅིག་གཉིས་ཅིག་ཡོད་པ་ཅིག་ཨ་ནི་མར་ཞུ་གི་ཡིན། དེ་ཚོ་གྲས་དེ་དེབ་ནང་ལ་ཞེ་དྲག་འཁོད་ཡོད་མ་རེད། སོ་སོ་ད་ཕ་གའི་བླ་མ་མཚན་ལྡན་གྱི་བླ་མ་དེ་འདྲའི་གི་ཨ་ནི་གཅིག་ནས་གཅིག་མར་བརྒྱུད་ནས་གསུངས་བསྡད་ཡ་དེ་འདྲའི་ཅིག་ཡིན་པ་ཡིན་ཙང་ཨ་ནི་གལ་ཆེ་བ་དེ་འདྲའི་ཅིག་ཞུ་གི་ཡིན། ཨོ་ལགས་སོ། ད་བླ་མ་སྤྱན་རས་གཟིགས་ཁོང་གིས་སྤྲུལ་པའི་རོལ་གར་གྱི་སྟེང་ནས་ད་ཕ་གའི་སེམས་ཅན་གྱི་དོན་སྒྲུབ་ཡག་སྒང་དེ་སྙིང་པོ་ཚུར་བསྡུ་བ་དེ་བལ་ཡུལ་ན་ཡར་བཞུགས་པའི་ད་སྔ་འགྱུར་རྙིང་མའི་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་ཟེར་ཅིག་ཁོང་གིས་བརྩམས་བཞག་པའི་རྒྱལ་བ་རིན་པོ་ཆེ་གི་བསྟོད་པ་ཅིག་ཡོད་རེད། བསྟོད་པ་འདི་གི་མིང་ལ་ཡ་ཨ་ནི་གསོལ་འདེབས་བྱིན་རླབས་བདུད་རྩིའི་སྤྲིན་ཕུང་ཟེར་བ་འདིའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། བདེ་གཤེགས་ཀུན་འཕགས་ངོ་བོར་སངས་རྒྱས་ཀྱང་། ཚེ་འོད་དཔག་མེད་སྲས་ཀྱི་ཐུ་བོའི་ཚུལ། གངས་ཅན་ལྷ་གཅིག་རྒྱལ་ཀུན་སྙིང་རྗེའི་བདག་བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། མགོན་ཁྱེད་གང་འདུལ་སྤྲུལ་པའི་ཟློས་གར་ཏེ། འཕགས་ཡུལ་སོ་དྲུག་གངས་རིའི་ཆོས་རྒྱལ་བཅུ། པཎ་གྲུབ་17་རྒྱལ་མཆོག་རིམ་བྱོན་སོགས། སྐུ་ཕྲེང་གསེར་རི་ཕྲེང་བ་ཚར་དུ་དངར། བྱས་ནས་གསུངས་ཡོང་དུས། ཨ་ནི་ང་རང་ཚོའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་དེ། སྔར་ཨ་ནི་འཕགས་པ་སྤྱན་རས་གཟིགས་ཡིན་པ་དང་། སྤྱན་རས་གཟིགས་ཁོ་རང་སྔར་མངོན་པར་རྫོགས་པ་སངས་རྒྱས་པའི་སྐབས་ལ་མཚན་ག་རེ་ལབ་ན། བདེ་གཤེགས་ཀུན་འཕགས་ངོ་བོ་ཟེར། བདེ་བར་གཤེགས་པ་ཨ་ནི་ཀུན་འཕགས་ཟེར་གྱི་ད་བདེ་གཤེགས་ཀུན་འཕགས་ཟེར་དེའི་ངོ་བོ་ལ་སངས་རྒྱས་རེད། དཔེར་ན་ང་རང་ཚོ་ད་ལྟའི་སྟོན་པ་དེ་ཤཱཀྱ་ཐུབ་པ་ཟེར་གྱི་འདུག་བ། དེ་ནང་བཞིན་སྤྱན་རས་གཟིགས་ཐོག་མར་སངས་རྒྱས་པའི་སྐབས་ཀྱི་མཚན་དེ་ལ་བདེ་གཤེགས་ཀུན་འཕགས་ཟེར་གྱི་ཡོད་རེད། བྱས་ཙང་ཨོ་དེའི་ངོ་བོ་ལ་ཡང་སངས་རྒྱས་ཚར་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་རྣམ་འགྱུར་གྱི་ཐོག་ནས་འོད་དཔག་མེད་ཀྱི་ཨ་ནི་སྲས་ཀྱི་ཐུ་བོ་ལ་ཡང་ཨ་ནི་བཞུགས་པ་རེད། དེ་འདྲའི་བཞུགས་པའི་སྒོ་ནས་ཨ་ནི་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱབས་དང་མགོན་པོ་བླ་མ་ཆགས་པ་འདི་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་བླ་མ་དེ་ལ་ཕྱག་འཚལ་ལོ། ད་འོ་ན་སྤྱན་རས་གཟིགས་ཁྱེད་རང་གི་སྤྲུལ་པ་ག་འདྲ་ག་འདྲ་ཕེབས་ཡོད་ལབ་ན། ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་སྤྲུལ་སྐུ་ཁོ་རང་གི་སྤྲུལ་པ་36། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཆོས་ཀྱི་རྒྱལ་པོ་རྒྱལ་པོ་གི་ཚུལ་བསྡད་མཁན་10། ཨ་ནི་པཎ་ཆེན་དང་གྲུབ་ཐོབ་འདི་འདྲས་ཀྱི་རྣམ་པ་17། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གི་སྐུ་ཕྲེང་དང་པོ་ནས་ད་ལྟ་14་བར་དུ་བྱས་ནས་འདི་གའི་ཕེབས་ཡོད་རེད་གསུངས་རེད། ཨོ་དེ་འདྲས་ཀྱི་ད་སྤྲུལ་པ་སྟོན་མཁན་གྱི་བླ་མ་དེ་ལ་ཕྱག་འཚལ་ལོ། ཨོ་ད་དེ་འདྲས་ཀྱི་ཐོག་ནས་སྤྲུལ་པ་རོལ་གར་ཕེབས་པ་བྱས། ད་ཡོངས་གྲགས་ལ་ཡ། ང་རང་ཚོ་བོད་ལ་ཡ་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་རོལ་གར་ཡོངས་སུ་གྲགས་བསྡད་པ། ཨ་ནི་རྒྱ་ནག་དང་བོད་གཉིས་ཀ་ལ་ཡ་ཁས་ལེན་བསྡད་ཡ་དེ་རྒྱལ་པོ་སྲོང་བཙན་སྒམ་པོ་བྱས་ནས་ད་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཞུ་ཡ་དེ་ཡིན་པ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་ཆོས་དར་ཡག་དེ་ཧ་ཅང་གི་ད་རྒྱས་པོ་བྱས་ནས་ཕར་དར་བར་བྱས་ནས། དེའི་སྐབས་སུ་བོད་ལ་ཡ་ཆོས་དར་བར་བྱས་ཡག་གི་གྲོགས་འདི་ལ་ཨ་ནི་ རྗེ་བཙུན་མ་འཕགས་མ་སྒྲོལ་མའི་སྤྲུལ་པ་དང་ཨ་ནི་ཁྲོ་མོ་ཨ་ནི་ཁྲོ་མོའི་ད་གང་ལྟར་སྤྲུལ་པ་བརྩིས་བསྡད་ཡ་ཅིག་ཡོད་རེད། རྒྱ་ནག་ནང་ནས་ཀོང་ཇོ་དང་ཨོ་དེ་འདྲའི་གི་ཐོག་ནས་ཨ་ནི་བལ་ཡུལ་ནས་ཨ་ནི་ཡང་བལ་བཟའ། ང་རང་ཚོ་བོད་སྐད་ལ་རྒྱ་བཟའ་ཟེར་དུས་ཀོང་ཇོ་ལ་ཟེར་གི་ཡོད་རེད། བལ་བཟའ་ཟེར་དུས་བལ་ཡུལ་གྱི་དེ་ཟེར་གི་ཡོད་རེད། ཨོ་ད་དེ་འདྲའི་གི་ཡུམ་གཉིས་བཞེས། དེ་དང་མཉམ་དུ་རྒྱ་ནག་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་གིས་མཚོན་པའི་སྟོན་པ་གདན་དྲངས། བལ་ཡུལ་ནས་ཨ་ནི་ཅིག་གི་སངས་རྒྱས་དེ་སྟོན་པ་གདན་དྲངས། དེ་འདྲའི་གི་བྱས་ནས་ཨ་ནི་བོད་ལ་ཡ་ཆོས་དར་ཡག་འགོ་བཙུགས་པ་རེད། སོང་བོད་ལ་ཡ་ཆོས་དར་ཡག་གི་ཐོག་ལ་སྲོང་བཙན་སྒམ་པོས་ཀྱི་ཞེ་པོ་ཅིག་གི་འབད་བརྩོན་གནང་ལས་གནང་བ་དང་དེའི་ཐོག་ལ་རྒྱ་ནག་ནས་ཞེ་པོ་ཅིག་གི་རོགས་པ་གནང་བྱས་ཀོང་ཇོ་གིས་མཚོན་པའི་དེ་འདྲའི་རོགས་པ་བྱས་ནས་བོད་ལ་ཡ་ཆོས་དར་ཡག་དཔེ་མ་སྲིད་ཡག་པོ་བྱུང་རེད། མིང་ལ་ཡང་ཆོས་ཀྱི་རྒྱལ་པོ་ཟེར་མིང་ཐོགས་པ་རེད། རྒྱལ་པོ་སྲོང་བཙན་སྒམ་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་འདི་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་བཞག་པའི་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ་གསལ་པོ་ཞུ་འདུག་ཁ་བ་ཅན་དུ་གནམ་རི་ཞེས་བྱའི་རྒྱུད། སྲོང་བཙན་སྒམ་པོ་ཞེས་བྱའི་རྒྱལ་པོར་སྐྱེས། བྱས་ནས་བཅོམ་ལྡན་འདས་རང་གི་ལུང་བསྟན་ནང་ལ་གསལ་པོ་འདུག་ཁ་བ་ཅན་དུ་གནམ་རི་ཞེས་བྱ་ཡི། སྲོང་བཙན་སྒམ་པོ་ཞེས་བྱའི་རྒྱལ་པོར་སྐྱེས། ད་དེ་འདྲ་ཡིན་པ་ཡིན་ཙང་བོད་ལ་ཡ་སྲོང་བཙན་སྒམ་པོའི་སྐབས་སུ་སངས་རྒྱས་ཀྱི་ཆོས་ཞེ་པོ་ཅིག་དར་ཡས་འདིའི་སྐབས་སུ་རྒྱ་ནག་ནས་ཞེ་དྲག་གི་རོགས་ཕན་བྱས་ནས་ཡག་པོ་བྱུང་བ་ཡིན་པ་ཡིན་དུས། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ད་གྲོགས་པོ་ཡག་ཤོས་དེ་ལ་ད་གཉིས་ཆགས་འགྲོ་གི་ཡོད་རེད། རྒྱ་ནག་དང་གཅིག་ཨ་ནི་རྒྱ་གར་དང་བྱས་ནས་རྒྱ་གར་དང་རྒྱ་ནག་གཉིས་དེ་བོད་ཀྱི་ད་རྦད་ཁོ་རང་ད་ཆོས་གྲོགས་པའི་འབྲལ་དུ་མེད་པའི་ཆོས་གྲོགས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ན་ཡང་འབྲལ་དུ་མེད་པ་རེད་ལ། མ་འོངས་པ་ཡིན་ན་ཡང་ད་ལྟ་དང་མ་འོངས་པ་ལ་ཡིན་ན་ཡང་གཅིག་གིས་གཅིག་ལ་ཡ་མཛའ་བརྩེ་དང་ཆོས་གྲོགས་དགའ་པོའི་ཐོག་ནས་གནས་དགོས་ཡ་གཅིག་ཆགས་བསྡད་ཤག་ངས་སྔོན་མ་ཨ་ནི་སྲོང་བཙན་སྒམ་པོའི་གི་རྣམ་ཐར་ལྟད་མོ་བཟོས་བཞག་རྒྱུ་ཅིག་ཡོད་རེད། དེ་དུས་ཀོང་ཇོས་ཀྱིས་བོད་ལ་རོགས་པ་བྱེད་སྟངས་བལྟས་ཡོང་དུས་ང་ཐེངས་མང་པོ་ངུ་མྱོང་། དངོས་གནས་དྲང་གནས་ཀོང་ཇོ་ཟེར་མཁན་དེ་བུད་མེད་དཔེ་མ་སྲིད་ཀྱི་དཔེ་རིག་པ་ཡོད་མཁན་སྤྱང་པོ། ཨ་ནི་རྦད་ཁོ་རང་ཅིག་ཐབས་མཁས་པ་ཧ་ལས་ཅིག་རེད་ཤག་ད་དེ་ནས་ཨ་ནི་སྲོང་བཙན་སྒམ་པོ་ནས་མར་བྱས་བྱས་ད་ཁྲི་རལ་དང་ཁྲི་སྲོང་ཨོ་དེ་འདྲས་ཀྱི་དེ་ནི་རྒྱལ་པོའི་བརྒྱུད་པ་ཕེབས་པ་རེད། དེ་གའི་དེ་ཡང་ཚང་མ་མདོ་ཁོ་རང་ནང་ལ་ཡ་བཅོམ་ལྡན་འདས་ཀྱིས་ལུང་བསྟན་པ་ཤ་སྟག་རེད་ཤག་ད་དེ་ནས་མར་བྱས་ནས་དེ་ནས་སྤ་རོ་བཅས་ནས་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་དང་པོ་ཡག་པོ་དར་བ་ཡིན་པ་ལ། ཨ་ནི་སྤ་རོ་བཅས་ནས་སངས་རྒྱས་ཀྱི་བསྟན་པ་ཕར་ཉམས་བྱས་ཞེ་དྲག་གི་དཀའ་ངལ་འཕྲད། ལྷག་པར་དུ་ཆོས་ལོག་པ་དེ་འདྲས་དར་བྱས། ཨ་ནི་འདི་འདྲས་ཀྱི་ཁ་ཐུག་ལ་ཡ་ཨ་ནི་བོད་ཀྱི་རྒྱལ་པོ་ད་གང་ལྟར་བྱང་ཆུབ་འོད་དང་ཁུ་བོ་བྱང་ཆུབ་འོད་དང་ལྷ་བཙུན་ད་ལྟ་ཟེར་ཡ་ཅིག་འདུག་བ། ལྷ་བཙུན་བྱང་ཆུབ་འོད་བྱས་ཁུ་བོ་ཡེ་ཤེས་འོད་ཟེར་འོ་ད་དེ་འདྲས་ཀྱི་ཁ་ཐུག་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཉམས་དྲགས་པ་ཆགས། ཁུ་བོ་ཡེ་ཤེས་འོད་ཀྱིས་ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་དར་ཡག་གི་ཆེད་དུ་ཨ་ནི་རྒྱ་གར་ནས་པཎྜི་ཏ་ཅིག་གདན་དྲངས་ན་མ་གཏོགས་རྩ་བ་ཉིད་ནས་ཡོང་བ་མི་འདུག་བྱས་ནས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས་ཡ་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་དྲངས་ཡག་ཐོག་ལ་ཡ་ཁོང་གིས་སྐུ་ལས་མང་པོ་བསྐྱོན་ནས་ཨ་ནི་ཁོང་གི་ཁ་ཐུག་དེ་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཐུབ་ཡོད་མ་རེད། ཨ་ནི་ཁོང་གི་སྤུན་ཀྱག་ཡིན་བསྡད་མཁན་གྱི་ཨ་ནི་ད་བྱང་ཆུབ་འོད་ཟེར་མཁན་ཅིག་བྱུང་ཡོད་རེད། ཨོ་ད་འདི་འདྲའི་གི་ཐོག་ནས་ཨ་ནི་དཀའ་ལས་མུ་མཐུད་ནས་ཕར་བརྒྱབ་བྱས་ཨ་ནི་བོད་ལ་ཡ་ད་གདན་དྲངས་བྱུང་ཡོང་དུས་ཨ་ནི་དེ་དུས་ཇོ་བོ་རྗེ་གིས་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཡ་གསོལ་བ་བཏབ་བྱས། ངས་གལ་ཏེ་བོད་ལ་ཡ་ཕྱིན་པ་ཡིན་ན་ཕན་ཐོགས་ཡོང་གི་རེད་ཡོང་གི་མ་རེད་ག་འདྲ་རེད་ཟེར་ཡོང་དུས་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མས་ཁྱེད་རང་བོད་ལ་ཡ་ཕེབས་ན་ཚེ་ཐུང་ང་ད་ཡོང་གི་རེད། ཡིན་ན་ཡང་སེམས་ཅན་གྱི་དོན་དང་སངས་རྒྱས་ཀྱི་བསྟན་པའི་དོན་རྒྱ་ཆེན་པོ་ཡོང་གི་རེད། དེ་ཡོང་ཡ་དེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ཡ་དེ་ལ་བརྟེན་ནས་ཨ་ནི་ཡོང་གི་རེད་བྱས་ནས་ལུང་བསྟན་གནང་ཡོད་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དེ་མདོ་ཡི་ནང་ལ་གསུངས་བཞག་ལ་རྗེ་བཙུན་འཕགས་མ་སྒྲོལ་མས་ཀྱིས་གསལ་པོ་གསུངས་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བཀའ་གདམས་བུ་ཆོས་ཀྱི་ནང་ལ་ཧ་ལས་ཕ་ཆོས་ཀྱི་ནང་བུ་ཆོས་ཀྱི་སྐབས་སུ་ད་ཞིབ་ཅིག་གསུངས་ཡོད་རེད་པ། ཨ་དེ་བྱས་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་ད་སྐད་གྲགས་ཆེ་ཤོས་གཅིག་དེ་འབྲོམ་སྟོན་པ་རེད། འབྲོམ་སྟོན་པའི་རྣམ་ཐར་གྱི་ཐོག་ལ་ད་གསལ་ཞིང་གསལ་བ་ཡག་ཤོས་དེ་བཀའ་གདམས་བུ་ཆོས་རེད། ཇོ་བོ་ཆེན་པོ་ཁོ་རང་རང་གིས་ད་འདི་ཡང་ལས་སླ་པོ་ཅིག་གསུང་ཡ་ཡོད་མ་རེད། དེ་ནས་ཅིག་ག་རེ་ཟེར་དགོས་རེད། ལེགས་ལྡན་ཤེས་རབ་ཀྱིས་ཨ་ནི་བས་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལ་ཞུས་ནས་འབྲོམ་སྟོན་གྱི་རྣམ་ཐར་གསུང་རོགས་བྱས་ལབ་དུས་འབྲོམ་སྟོན་གྱིས་དེ་ནི་ཡོང་གི་མ་རེད་ཟེར། འབྲོམ་སྟོན་ཉམ་ཆུང་ཞེ་པོ་ཅིག་རེད་བ། ཡོན་ཏན་ཚང་མ་སྦས། སྐྱོན་ཚང་མ་ཤེས་བསྡད་མཁན་ཅིག་ཡིན་ཙང་ཞེ་པོ་ཉམ་ཆུང་ཡིན་ཙང་ཇོ་བོ་ཆེན་པོ་ལ་ཡ་ཨེ་འདྲས་མ་བཤད་རོགས་བྱས་ཟེར་ནས་ཞེ་པོ་ཅིག་ལབ། དེ་ནས་གང་འཚམ་གཞུག་གུ་ལེགས་ལྡན་ག་ས་ལེགས་པའི་ཤེས་རབ་ཞེ་དྲག་གི་ཐུགས་སྐྱོ་ནས་དགུང་ལོ་ཆེན་པོ་ཞེ་པོ་རེད། སྐྲ་ཅིག་དང་དཀར་པོ་ཆགས་རྒན་གོག་ཞེ་པོ་ཅིག་ཡོད་རེད་བ། ཨ་ནི་གཞུག་གུ་འབྲོམ་སྟོན་པ་ལ་ཡ་ཨ་ནི་སྐྱ་ག་ཟེར་དགོས་རེད། ཁོང་བཤུམས་བྱས་ཨ་ནི་ཞུས་པ་རེད། ད་ང་བས་རྒན་གོག་སྐྲ་བས་དཀར་པོ་འདི་འདྲས་ཅིག་ཆགས་ཚར་རེད། ད་ ད་ངེད་ཀྱི་རེ་བ་འདྲ་པོ་དེ་ལ་ཨ་ནི་ཁྱེད་རང་གི་རྣམ་ཐར་དེ་ང་ཅིག་ཤེས་ན་བསམ་པ་འདྲ་ཅིག་འདུག་དེ་ནི་ངས་ཁྱོད་རང་ལ་བཤད་རོགས་བྱེད་ལབ་གི་མེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཤད་རོགས་བྱེད་ལབ་གི་ཡོད། ཡང་ཁྱོད་རང་འདི་བཀག་བསྡད་ཀྱི་འདུག་དེ་འདྲས་མ་གནང་རོགས་བྱེད་ཟེར་ནས་ངུ་ཅིག་ཞུས་དུས་ཨ་ནི་གཞི་ནས་འབྲོམ་སྟོན་གྱིས་འགྲིག་གི་རེད་གསུངས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད། སོང་ཙང་ངས་བཀའ་གདམས་བུ་ཆོས་འདི་ཀློག་ཡོང་དུས་ང་ཞེ་པོ་ཅིག་ངུ་མྱོང་། ཧ་ལས་ཡ་གི་ད་རྣམ་ཐར་འབྲོམ་སྟོན་གྱི་རྣམ་ཐར་ཅིག་ཡོད་རེད། རྣམ་པ་ཚོ་མཇལ་ཐུབ་ན་ཞེ་པོ་ཡག་པོ་རེད། ཨོ་ད་འདུག་སེ་རེད། ད་དེ་ནས་འབྲོམ་སྟོན་ནས་མར་བྱས་བྱས་ད་སྤྲུལ་པ་མང་པོ་ཅིག་ཕེབས་ནས་ཨ་ནི་འདི་གཞུག་གུ་ལ་ཡ་སྐད་གྲགས་ཆེ་ཤོས་དེ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྲས་ཀྱི་ཐུ་བོའི་གྲས་ནང་ལ་ཡ་ཨ་ནི་བཞུགས་མཁན། ཨ་ནི་རྗེ་དགེ་འདུན་གྲུབ་པ་ཟེར་ནས་ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཡིན་པ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཟེར་ནས་ད་བསམ་གྱིས་མི་ཁྱབ་པའི་ད་མཁས་པ་དང་གྲུབ་པའི་དབང་ཕྱུག་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨོ་ད་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ། རྗེ་དགེ་འདུན་རྒྱ་མཚོ། གསུམ་པ་བསོད་ནམས་རྒྱ་མཚོ། བཞི་པ་ཡོན་ཏན་རྒྱ་མཚོ། ཨ་ནི་ལྔ་པ་བློ་བཟང་རྒྱ་མཚོ། ད་ལྔ་པ་བློ་བཟང་རྒྱ་མཚོ་དེ་ད་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ཁོ་རང་རང་གི་རྣམ་ཐར་ནང་ལོགས་ལ། ཨ་ནི་ཐང་གི་སྲོང་བཙན་ནས་རྗེ་དགེ་འདུན་གྲུབ་པ་གིས་མཚོན་པའི་བཞི་པ་བསོད་ནམས་རྒྱ་མཚོ་བར་དུ་ཚང་མ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་བྱས་ནས་གསལ་ཐག་ཆོད་གསུངས་བཞག་དཔེར་ན་གསུངས་པའི་དེ་འདི་ནང་ལ་འདི་འདུག་བ། ད་ཧྲིལ་ཏེ་དྲིལ་ན། སྔོན་གྱི་རྒྱལ་བློན་བྱང་ཆུབ་སེམས་དཔའ་དེ་དག་རིགས་གསུམ་མགོན་པོའི་སྤྲུལ་པར་གྲགས་ཏེ། རལ་པ་ཅན་ལ་སོགས་པ་གཅིག་གཉིས་རིགས་གཞན་གཉིས་ཀྱི་རིགས་ཡིན་ལ། ཕལ་ཆེ་བ་ནི་མགོན་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་བའི་འབྱུང་གནས་ཉིད་ཡིན་ལ། མཁྱེན་བརྒྱུད་བྱང་ཆུབ་སེམས་དཔའ་དེ་རྣམས་ནི་ང་ཁོ་ན་ཡིན་གྱི་གཞན་དུ་མ་སེམས་ཤིག་བྱས་ནས། གོང་དུ་བཤད་པའི་ཨ་ནི་གང་ལྟར་སྲོང་བཙན་སྒམ་པོ་ནས་བརྩམས་པའི་སྐུ་ཕྲེང་བཞི་པ་བར་གྱི་དེ་ཚོའི་བརྒྱུད་པ་སྤྲུལ་པ་དེ་ཚོ་གྲས་དེ་ཚང་མ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཤ་སྟག་རེད། དེ་ཚོ་ཚང་མ་གོང་ས་ལྔ་པ་ཆེན་པོ་ང་རང་ཡིན། གཞན་དག་རེད་བསམ་བློ་མ་བཏང་ཨ་ཟེར་ཁོ་རང་རང་གིས་གསུངས་བཞག་ད་དེ་ནས་གོང་ས་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ནས་བདུན་པ་སྐལ་བཟང་རྒྱ་མཚོ། བརྒྱད་པ་འཇམ་དཔལ་རྒྱ་མཚོ། དགུ་པ་ལུང་རྟོགས་རྒྱ་མཚོ། 10་པ་འཕྲིན་ལས་རྒྱ་མཚོ། 11་པ་མཁས་གྲུབ་རྒྱ་མཚོ། 12་པ་འཕྲིན་ག་རེ། ཡོན་ག་རེ་ཟ་གཅིག་ས་འཕྲིན་ལས་རྒྱ་མཚོ། ཨ་ནི་13་པ་ཐུབ་བསྟན་རྒྱ་མཚོ་བྱས་ནས་སྐུ་ཕྲེང་13་པ་བར་དུ་སྤྲུལ་པ་ཕེབས་ཡོད་རེད། འོ་ད་དེ་ཡང་སྐུ་ཕྲེང་13་པའི་གི་མཐའ་མ་དེ་ལ་ཡ་རང་ཁོ་རང་རང་གིས་འདི་གི་དེ་ཚང་མ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་རོལ་གར་ཤ་སྟག་ཡིན་བྱས་ནས་ཨ་ནི་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་ཡང་ད་སྐུ་ཕྲེང་13་པ་ཁ་ཐུག་དེ་ཏོག་ཙམ་ཞུ་གི་ཡིན། ད་སྐུ་ཕྲེང་13་པ་ཆེན་པོ་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པའི་རྟགས་མཚན་འདྲ་པོ་དེ་རྩ་བའི་བཤད་ཡ་མང་པོ་ཡོད་རེད་དེ། དེ་ནང་ནས་གནད་འགག་ཁ་ཤས་ཅིག་ཞུས་པ་ཡིན་ན། ཡ་མཚན་ཤོས་གཅིག་དེ་དེ་ཡོད་ཡིན་པ་རེད། ཨ་ནི་སྐུ་ཕྲེང་13་པ་དེ་སྐབས་རེ་སྐབས་རེ་སྙུང་གཞི་བཞེས་ཀྱི་ཡོད་ཡིན་པ་རེད། སྙུང་གཞི་བཞེས་པའི་ཚུལ་མཛད་ཀྱི་ཡོད་རེད། སྐུ་ཕྲེང་13་པ་ཆེན་པོའི་གི་པུས་མོ་འདྲ་པོ་དེ་འདྲས་དགུང་ལོ་བགྲེས་པོ་ཆགས་ནས་པུས་མོ་ཞབས་པད་ཞེ་པོ་ཅིག་སྙུང་བའི་ཁ་ཐུག་དེ་ལ། ཨ་ནི་པུས་མོ་ལ་ཡ་ཟུག་གཟེར་བཏང་བའི་ཁ་ཐུག་དེ། ཨ་ནི་ད་དེ་ད་གང་ལྟར་ཁོང་ལ་ཡ་དད་པ་བྱེད་མཁན་གྱི་སློབ་མ་ཚོ་གིས་ཨ་ནི་བས་ད་ཁྱེད་རང་སྙུང་གཞི་ཞེ་པོ་བཞེས་ཤག་སྨན་མཆོད་དགོས་ཀྱི་འདུག་ཅིག་བྱེད་དུས་ཨ་ནི་ཁོང་གིས་སྨན་ཞེ་དྲག་མཆོད་ཀྱི་མེད་ཡིན་པ་རེད། གཞུག་མ་བལྟས་ཡོང་དུས་སྐུ་ཕྲེང་13་པ་ཆེན་པོའི་གི་པུས་མོ་ལ་ཡ་ག་དུས་ན་ཚ་བཏང་པ་ཡིན་ན། ལྷ་ས་ཨ་ནི་ཇོ་བོ་ལོ་ཀེ་ཤྭ་རའི་གི་པུས་མོ་འདི་ལ་འབུར་ཏོག་ཐོན་གྱི་ཡོད་རེད་ད། བྱས་ཙང་ཀ་ད་མི་མང་དེ་ཚོ་གིས་ད་སྐུ་ཕྲེང་13་པ་ལ་ཞུས་པ་ཡིན་ན་ནི་ཁྱོན་ནས་གསན་གྱི་མི་འདུག་ད་ག་རེ་བྱེད་དགོས་ན་ཟེར་དུས་ལྷ་ས་ཇོ་བོ་ལོ་ཀེ་ཤྭ་ར་ལ་ཡ་ཨ་ནི་གསོལ་བ་བཏབ་ནས། ཨ་ནི་རྦད་དེ་ཁོ་རང་ད་རྦད་དེ་སྙུང་གཞི་མ་བཞེས་པ་ཅིག་སེམས་ཅན་གྱི་དོན་དུ་སྐུ་ཚེ་བརྟན་རོགས་བྱེད་ཅིག་ཅིག་བྱེད་རོགས་བྱེད་གསོལ་བ་བཏབ་ནས། ལྷ་ས་ཇོ་བོ་གི་པུས་མོ་གི་འབུར་ཏོག་འདི་གས་དེ་ཚང་མ་དྲག་སོང་ན་སྐུ་ཕྲེང་13་པ་གི་པུས་མོ་ན་ཚ་དྲག་འགྲོ་གི་ཡོད་རེད། དེ་དཔེ་མ་སྲིད་ཡ་མཚན་པོའི་རྣམ་ཐར་ཅིག་རེད། ད་དེ་ནས་སྐབས་དེ་དུས་ཙམ་པ་སྐུ་ཕྲེང་13་པའི་སྐབས་ལ་ཡ་བོད་ལ་ཡ་ཨ་ནི་གསེར་ཀོང་རྡོ་རྗེ་འཆང་ཞུ་མཁན་གྱི་ཨ་ནི་སྐྱེས་བུ་དམ་པ་ཅིག་བཞུགས་ཡོད་རེད། བསམ་གྱིས་མི་ཁྱབ་པའི་ད་གྲུབ་ཐོབ་ཆེན་པོ་ཅིག་ཡིན་པ་རེད། བྱས་ཙང་ཁོང་རང་གིས་སྐུ་ཕྲེང་13་པ་ཆེན་པོའི་སྐུ་མདུན་ནས་སྤྱན་རས་གཟིགས་སེམས་ཉིད་ངལ་གསོ་གི་དབང་ཞུས་རེད། སྤྱན་རས་གཟིགས་སེམས་ཉིད་ངལ་གསོ་གི་དབང་ཞུས་ཡོང་དུས་ཨ་ནི་སྐུ་ཕྲེང་13་པ་དེ་འཕགས་མཆོག་སྤྱན་རས་གཟིགས་སེམས་ཉིད་ངལ་གསོ་དངོས་སུ་ཡང་མཇལ་བ་ཡིན་བྱས་ནས་ཁོང་རང་རང་གིས་གསུངས་ཡོད་རེད། ཁོང་སྐྱེས་བུ་དམ་པ་ཞེ་པོ་ཅིག་ད་རབ་ཏུ་བྱུང་བ་རྫུན་བཤད་མཁན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཚང་མས་ཀྱི་ཚད་མ་བརྩིས་བསྡད་ས་ཀྱི་གྲུབ་ཆེན་ཅིག་ཡིན་པ་རེད། འོ་ཁོང་གིས་དེ་འདྲ་གསུངས་ཤག་ད་དེ་འདྲའི་གི་ཐོག་ནས་ད་སྐྱེས་བུ་དམ་པ་མང་པོ་གིས་དེ་ནས་སྐུ་ཕྲེང་13་པ་ཆེན་པོ་སྤྱན་རས་གཟིགས་ལ་མཇལ་མཁན་བྱུང་ཡོད་རེད། ད་ད་དུང་ལོ་རྒྱུས་ཅིག་ཞུས་པ་ཡིན་ན། ཨ་ནི་ཨ་མདོ་གི་མཁས་པ་ཆེན་པོ་ཅིག་ཡིན་པ་ཡོད། ཁོང་གི་མཚན་ཕ་ཆེན་དཔའ་རིས་རབ་གསལ་ཞུ་མཁན་ཅིག་ཡིན་པ་ཡོད། ཁོང་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ཕྱིན་བྱས། འདི་སྔོན་ལ་ཁོ་རང་ད་ཞེ་དྲག་གི་རིག་པ་ཡག་པོ་མེད་རེད། རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ཕྱིན་བྱས། ཨ་ནི་སྡེ་བ་གཅིག་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་གཅིག་མཇལ་ནས་ཨ་ནི་སྤྲུལ་པ་འདི་གིས་སྤྲུལ་པ་བས་ག་རེ་ཟེར་དགོས་རེད། ལྷམ་གོག་འདི་འདྲའི་ཚེམ་བསྡད་མཁན་འདྲ་པོ་དེ་འདྲའི་ཀོ་བ་ལྷམ་གོག་དེ་འདྲའི་ཚེམ་བསྡད་མཁན་དེ་འདྲ་བྱས། ཨ་ནི་ཁོ་རང་གི་དཔའ་རིས་རབ་གསལ་ཁོ་རང་གི་ཨམ་ཅོག་ལ་ཡ་སྔོན་མ་ནས་ག་རེ་གོ་ཡོད་རེད་ཟེར་ན། རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གནས་སྐོར་ཕྱིན་པ་ཡིན་ན། ཨ་ནི་འཕགས་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་རེ་རེ་གཅིག་མཇལ་སྲིད་ཀྱི་རེད། བསོད་ནམས་ཡོད་ན་མཇལ་སྲིད་ཀྱི་རེད། དེ་འདྲའི་གི་གོ་སྐབས་རག་པ་ཡིན་ན། སྤྲུལ་པ་དཔེ་སྟོན་ཡོང་དུས་སྤྲུལ་པ་དེ་དཔེ་ཧ་ཅང་གི་དཔེ་རྣམ་འགྱུར་རྫོགས་པོ་ག་འདྲ་མོ་ག་འདྲ་ཡོད་ན་ཡང་། ད་འདི་འཇམ་པའི་དབྱངས་ཡིན་ས་རེད་བསམ་པའི་སོ་སོ་གི་རྣམ་རྟོག་དང་དོགས་པ་ཡོད་ན་ལམ་སང་འཇུས་རྐྱང་བྱས། ཨ་ནི་དཔེ་ཚོར་སྣང་དང་འདི་འདྲའི་གི་རྣམ་རྟོག་ངན་པ་མ་བྱས་གྱོང་རག་གི་རེད་ཟེར་འདི་འདྲའི་གོ་ཡིན་ཙང་། ཨ་ནི་ཁོང་མར་རྒྱ་ནག་རི་བོ་རྩེ་ལྔ་ལ་ཡར་ཕེབས་ཡོང་དུས། ཨོ་ཀོ་བ་གི་ལྷམ་གོག་བཟོས་བསྡད་མཁན་ཅིག་གིས་ཨ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་དེ་འདི་འདྲ་བྱས། ཨ་ནི་འདི་རྩ་ལ་ཡར་ཕྱིན་བྱས་ཨ་ནི་ཨུ་ཚུགས་རྒྱག་ནས་བསྡད་ཡོང་དུས། ཨ་ནི་ཁྱོད་འགྲོ་ཤོག་ཟེར། ཨ་ནི་འགྲོ་གི་མེད། དེ་འདྲ་ཡིན་ན་ཁྱོད་རང་ཆུ་འདི་བཏུང་ཟེར་དུས་ཀོ་བ་ལྷམ་གོག་རྫོགས་པོ་འདི་ནང་གི་ཆུ་འདི་བཏུང་ལབ་དུས། ཁོ་རང་གིས་བཏུང་རེད། བཏུང་བྱས་ཁོ་དཔེ་ཁོ་རང་སྟོང་པ་ཉིད་རྟོགས་ནས་ཧ་ཅང་གི་མཁས་པ་ཆེན་པོ་ཆགས། དེ་ནས་ཨ་མདོ་ལ་ཡར་ཕེབས། ཨ་མདོ་ལ་ཡར་ཕེབས་ནས་ཨ་མདོ་ལ་ཡར་བཀྲ་ཤིས་འཁྱིལ་ཡིན་ན་སྡེ་པ་གཅིག་ལ་ཡར་བཞུགས་པའི་ཁ་ཐུག་དེ་ལ། ད་སྐུ་ཕྲེང་13པ་ཆེན་པོ་ད་རིང་ཨ་མདོ་ལ་བཀྲ་ཤིས་འཁྱིལ་དགོན་པ་ལ་ཡར་ཕེབས་ཀྱི་ཡོད། དེ་འདྲ་ཡིན་ཙང་ཨ་ནི་སྐུ་ཕྲེང་13པ་ཆེན་པོ་དམ་བཅའ་ཞུ་གི་རེད། ཨ་ནི་རྟགས་གསལ་བཏང་དགོས་རེད། ད་རྟགས་གསལ་བཏང་མཁན་ནང་ནས་མཁས་ཤོས་དེ་བཏང་དགོས་རེད། སོ་སོ་དཔའ་རིས་རབ་གསལ་ཁྱེད་རང་ཨ་ནི་རྟགས་གསལ་བཏང་དགོས་རེད་བྱས་ནས་དེ་འདྲའི་གི་གནས་ཚུལ་བྱུང་ནས་ཨ་ནི་རྟགས་གསལ་བཏང་ཡག་ཐག་བཅད་པ་རེད། ད་དེ་ནས་སང་ཉིན་སྐུ་ཕྲེང་13པ་ཆེན་པོ་དངོས་སུ་ཕེབས་བྱས། ཨ་ནི་དམ་ཚིག་གནང་བའི་སྐབས་ལ། དམ་བཅའ་ཞུ་བའི་སྐབས་ལ། ད་ཁོ་རང་ཚོ་དགོན་པ་འདི་ནང་ནས་མཁས་ཤོས་ད་དཔེ་ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཀྱི་དངོས་གྲུབ་ཐོབ་བཞག་པ་དཔའ་རིས་རབ་གསལ་ཡིན་ཙང་། ཨ་ནི་ཁོང་ད་ཁོང་ཚོ་དཔའ་རིས་རབ་གསལ་ལ་དགེ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་རིང་དཔའ་རིས་རབ་གསལ་དེ་དངོས་གནས་དྲང་གནས་མཁས་པ་ཆེན་པོ་ཡིན་ཙང་རྟགས་གསལ་ཧ་ལས་ཡ་བཏང་གི་རེད་ཟེར་ནས་ཚང་མ་སྒུག་བསྡད་པའི་སྐབས་ལ། ཨ་ནི་སྤྱན་རས་ག་ས་སྐུ་ཕྲེང་13པ་ཆེན་པོའི་མདུན་ལ་འདི་ཇི་ལྟར་ཆོས་ཅན་ལབ་པ་དང་། མིག་ནས་མིག་ཆུ་ཁྲ་ལེ་བཏང་ནས་ངུ་བྱས། ཨ་ནི་སྐར་མ་50་15་འདུག་བསྡད་བཞག་རེད། རྟགས་གསལ་ཚིག་གཅིག་བཏང་ཐུབ་ཡོད་མ་རེད། ཨ་ནི་གཞུག་གུ་དམ་བཅའ་མར་གྲོལ་ནས་ཨ་ནི་དགེ་ཕྲུག་ཚོ་གིས་ད་རྒན་ད་རིང་ག་རེ་བྱས་སོང་། ད་དཔེ་རྟགས་གསལ་ཁྱོན་ནས་བཏང་ཐུབ་མ་སོང་། དཔེ་བསགས་སོང་ཞུ་དུས། རྟགས་གསལ་བཏང་ཐུབ་ཡ་ཅིག་དང་མི་འདུག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཁྲ་ལམ་མེ་བཞུགས་བཞག་རྟགས་གསལ་ག་པར་བཏང་དགོས་རེད། འོ་དེ་འདྲ་ཞུས་གསུངས་བཞག་འོ་དེ་འདྲ་རེད། འོ་ད་དེ་འདྲ་ཞིག་ཐོག་ནས་ད་སྐུ་ཕྲེང་13པ་ཆེན་པོ་དེ་བསམ་གྱིས་མི་ཁྱབ་པ་གི་ད་སྤྱན་རས་གཟིགས་དངོས་ཡིན་པ་ཡོངས་གྲགས་རེད། འོ་ད་དེ་འདྲའི་གི་དེ་ནས་ཁ་སང་ཞུས་པ་ནང་བཞིན་ཨ་ནི་དགོངས་པ་མྱ་ངན་ལས་འདས་ཚར་བའི་གཞུག་གུ་ལ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་སྐུ་གཟུགས་འཁྲུད་པའི་སྐབས་ལ་ཡིན་པ་ཡིན་ན་ཡང་། ཨ་ནི་རྒྱབ་ལོགས་ལ་ཡ་ད་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འདི་ག་ཅིག་གཟིགས་ཡོད་རེད། ཁྲུ་གང་ཅིག་གཟིགས་ཡོད་རེད་བ། འོ་ད་དེ་འདྲའི་གི་ཨ་ནི་ཅིག་སྐུ་ཕྲེང་13པ་ཆེན་པོ་སྤྱན་རས་གཟིགས་ཡིན་པ་ལ་ཚང་མས་ཁས་ལེན་གྱི་ཡོད་རེད། འོ་ད་འདུག་བྱས་ནས་ཨ་ནི་ཁོང་གི་དེ་ནས་སྤྲུལ་པ་སྐུ་ཕྲེང་14པ་ཆེན་པོ་ཕེབས་པ་རེད། ད་སྐུ་ཕྲེང་14པ་ཆེན་པོ་འདི་ཨ་ནི་ཕེབས་བྱས་ད་དགུང་ལོ་ཆུང་ཆུང་ནས་ཡར་འདུག་སེ་ཕེབས་ནས་ཨ་ནི་དགུང་ལོ་གསུམ་བཞི་འདི་འདྲའི་ཅིག་ལ་ཡ་ཨ་ནི་ལྷ་ས་ལ་ཡ་ད་འདུག་སེ་ཕེབས་པ་རེད་བ། ད་ལྷ་ས་ལ་ཡར་ཕེབས་པའི་སྐབས་ལ་ཡ་དེ་ནི་ཁོང་སྤྱན་རས་གཟིགས་ཡིན་མིན་བརྟག་དཔྱད་བྱེད་མཁན་གྱི་ཨ་ནི་མི་མང་པོ་བྱུང་ཡོད་རེད། དེ་འདྲའི་མི་མང་པོ་བྱུང་ཡོད་པའི་ནང་ནས་སྐད་གྲགས་ཆེ་ཤོས་ཅིག་དེ་སུ་རེད་ལབ་པ་ཡིན་ན། གི་འབྲས་སྤུངས་བློ་གསལ་གླིང་གི་ནང་ལ་གདན་ས་གསུམ་ཀ་ལ་སྐད་གྲགས་ཡོད་བསྡད་མཁན་གྱི་ལྡན་མ་སྟོང་དཔོན་རིན་པོ་ཆེ་ཟེར་མཁན་གྱི་དེ་ནི་བླ་མ་སྐད་གྲགས་ཆེན་པོ་དེ་རེད། ཁོང་ཨ་ནི་བའི་ས་གསུམ་པ་ལ་གནས་པ་ཡིན་ཟེར་བ་རེད། བྱང་ཆུབ་སེམས་དཔའ་ས་གསུམ་པ་ལ་གནས་པའི་སྐྱེས་བུ་དམ་པ་ཡིན། ཁོང་ཨ་ནི་བོད་ཀྱི་རྒྱ་ནག་ལ་མར་ཨ་ནི་ཅིག་གི་རྒྱ་ནག་གོང་མའི་གི་ཨ་ནི་ཆོས་ཨ་ནི་ཅིག་གི་ད་ཆོས་འབྲེལ་ཆགས་ནས་རྒྱ་ནག་གོང་མ་ལ་ཡ་ཆོས་བཤད་ག་བོད་ནས་མར་བཏང་རེད། འོ་དེ་འདྲའི་གི་བཏང་ས་གི་སྐྱེས་བུ་ཅིག་ཡོད་རེད། ཁོང་གི་མཚན་ལ་ལྡན་མ་སྟོང་དཔོན་རིན་པོ་ཆེ། ད་བྱས་ཙང་ཀ་སྐུ་ཕྲེང་13པ་ཆེན་པོ་མ་རེད། 13པ་ཆེན་པོ་གཤེགས་ནས་ཁོང་གི་ཡང་སྲིད་དགུང་ལོ་གསུམ་བཞི་ཕེབས་མཁན་དེ་ཨ་ནི་མར་ནས་ཡར་ཕེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྒན་ལ་ཡར་ཞུས་པ་རེད། ད་རྒན་དགུང་ལོ་བགྲེས་པོ་འདྲ་ཅིག་ཡོད་རེད་བ། རྒན་ལ་ཞུས་རེད། ད་སྐུ་ཕྲེང་13པ་ཆེན་པོའི་གི་སྤྲུལ་པ་ཕེབས་ཤག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་རིང་མར་སྲས་བང་སྒྲིག་ག་རེད་བ། གུས་ཞབས་ཀྱི་ཐོག་ནས་ཨ་ནི་བང་སྒྲིག་ག་ང་རང་ཚོ་ཚང་མ་འགྲོ་དགོས་འདུག་ཞུས་པའི་སྐབས་ལ་རྒན་ཁོང་གིས་ག་རེ་གསུངས་སོང་ན། ཨོ་ད་ད་ལྟ་དེ་འདྲའི་གི་དེ་ནས་པའི་ཕྲུ་གུ་ཆུང་ཆུང་འདི་ཨ་ནི་སྐུ་ཕྲེང་13པ་ཆེན་པོའི་དངོས་ཀྱི་སྤྲུལ་པ་ཡིན་དང་མིན། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་གནས་ཡིན་དང་མིན་ངས་བལྟས་ཆོག་ཟེར་ནས་ཨ་ནི་ཁོང་བང་སྒྲིག་ག་ཕེབས་པ་རེད། བང་སྒྲིག་ག་ཕེབས་བྱས་ཨ་ནི་ཁོང་གིས་འདུག་སེ་ཡག་པོ་བྱས་ནས་ཕར་མངོན་ཤེས་ཀྱིས་གཟིགས་ནས། ཁོང་ལ་མངོན་ཤེས་ཡོད་རེད་ཟེར་བ་རེད། མངོན་ཤེས་ཀྱིས་ཡག་པོ་བྱས་ཕར་གཟིགས་ནས་ཨ་ནི་མཛད་སྒོ་འདི་གའི་དེ་ཚང་མ་ཚར་ནས། ད་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་དེ་ཕེབས། ཁོང་གིས་ཆ་ཚང་གཟིགས། ཨ་ནི་ཤག་ལ་ཚུར་ཕེབས་པ་དང་ཨ་ནི་དབུགས་ཅིག་ཧད་བྱས་ཧའེ་ལབ་བྱས། ད་དབུགས་ཅིག་ཕར་གཡས་བྱས་ཐང་ཆད་པའི་བཟོ་འདྲ་ཡོད་རེད་བ། དེ་དཔེ་སངས་པའི་བཟོ་འདྲ་བྱས་ནས། ཨོ་ད་ཡིན་ན་ཡག་པོ་ཞེ་པོ་བྱུང་སོང་། བོད་ཀྱི་ཨ་ནི་དཔེ་མི་མང་གི་བསོད་ནམས་ཀྱི་རྒྱབ་རྟེན་ཡག་པོ་ཡོད་པ་ཡིན་ན། དེ་འདྲའི་གི་ཕྲུ་གུ་ཆུང་ཆུང་འདི་སྐུ་ཕྲེང་13པ་ཆེན་པོའི་དངོས་ཀྱི་སྤྲུལ་པ་ཡིན་པ་དང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་གསུངས་པ་རེད། ད་དེ་ནས་དེའི་གཞུག་གུ་ལ་ཡ་ཨ་ནི་ད་སྐུ་ཕྲེང་ག་ས་ད་སྐུ་མདུན་དགུང་ལོ་བཞི་དེ་འདྲའི་ཕེབས་བསྡད་མཁན་དེ་ད་ལྷ་ས་ལ་ཡར་ཕེབས། ད་ལྷ་ས་ལ་ཡར་ཕེབས་ཚར་ནས་ ཨ་ནི་ལྷ་ས་ལ་ཡ་ད་ཡོངས་འཛིན་བགྲེས་པ་དང་གཞོན་པ་འོ་དེ་འདྲས་ཀྱི་སྐུ་མདུན་ནས་ཨ་ནི་སློབ་སྦྱོང་གནང་ཡ་དེ་འགོ་བཙུགས་པ་ཡིན་པ་རེད། ད་སློབ་སྦྱོང་གནང་ཡ་དེ་འགོ་བཙུགས་པའི་སྐབས་ལ་ཨ་ནི་བོད་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་50་ག་ད་སྤྱི་ལོ་1900་གི་ད་ག་ད་30 40་ནང་ལ་ཡ་སླེབས་ཚར་བ་དེ་འདྲས་ཀྱི་གནས་ཚུལ་ཡིན་ཙང་དཀའ་ངལ་ཡོད་པ་ཡིན་པ་རེད་པ། ད་མི་མང་ཚང་མ་གི་རེ་བ་རྒྱབ་ས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་པ་རེད། ད་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་དགུང་ལོ་ཆུང་ཆུང་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་ཁོང་གི་སློབ་སྦྱོང་དེ་ག་འདྲས་བྱས་ཡོང་། ད་ཁོང་མ་འོངས་པ་ག་འདྲས་ཆགས་ཡོང་ས་ཚང་མ་དོགས་པ་ཡོད་ཡིན་པ་རེད། དེ་ཡིན་པ་ཡིན་ཙང་ཡོངས་འཛིན་བགྲེས་པ་དང་ཡོངས་འཛིན་གཞོན་པ། ད་གང་ལྟར་སྟག་བྲག་རིན་པོ་ཆེ། ཡོངས་འཛིན་བགྲེས་པ་སྟག་བྲག་རིན་པོ་ཆེ་རེད་པ། ཡོངས་འཛིན་གཞོན་པ་འདྲ་བོ་དེ་ཨ་ནི་གླིང་ཁྲི་རྡོ་རྗེ་འཆང་ཆེན་པོ། སྐྱབས་རྗེ་གླིང་རྡོ་རྗེ་འཆང་རེད། ད་ཁོང་ཚོ་ཐུགས་ཁྲལ་ཞེ་པོ་ཅིག་ཡོད་རེད། ད་ཐུགས་ཁྲལ་ཞེ་པོ་ཅིག་ག་ཚོད་མི་མང་གིས་ཅིག་གི་ག་ཟེར་རེད། དོ་སྣང་ཞེ་པོ་ཅིག་སྤྲད་ཀྱི་ཡོད་ཙང་ད་ག་རེ་བྱེད་ཡོང་བལྟས་ཡོང་དུས། ད་སྐུ་མདུན་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་དེ་རིག་པ་ཞེ་པོ་ཅིག་འདུག་པ། རྦད་དེ་ཁོ་རང་ཅིག་རྩ་བའི་སྐུ་རྩེད་གནང་ཡ་འདྲ་བོ་དེ་འདྲ་གནང་གི་ཡོད་རེད་དེ། སློབ་སྦྱོང་དེ་གས་དེ་རྦད་དེ་ཁོ་རང་ག་རེ་བསླབ་བཞག་རྒྱུ་དེ་ལམ་སང་ལམ་སང་ལམ་སང་མཁྱེན་འགྲོ་མཁན་ཅིག་མ་གཏོགས་ཨ་ནི་ཅིག་གི་ག་ཟེར་རེད། མ་མཁྱེན་པའི་གི་དཀའ་ངལ་འདྲ་བོ་ཅིག་ཁྱོན་ནས་མེད་ཡིན་པ་རེད། འོ་ད་དེ་འདྲའི་གི་ཐོག་ནས་ཕར་སློབ་སྦྱོང་ཕར་ཕུལ་བའི་སྐབས་ལ་ཡ། ཨ་ནི་ཉི་མ་གཅིག་ཨ་ནི་བོད་པའི་ད་གང་ལྟར་མི་གལ་ཆེན་པོ་དེ་འདྲའི་ཁ་ཤས་ཀྱིས་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་སྐུ་མདུན་བཅར་རེད། ད་ང་ཚོའི་རྒྱལ་བ་རིན་པོ་ཆེ་ཆུང་ཆུང་འདི་ཨ་ནི་སློབ་སྦྱོང་ག་འདྲས་གནང་གི་འདུག་པ། ཨ་ནི་ག་འདི་དངོས་གནས་གཞུང་མ་ག་འདྲས་ཆགས་ས་རེད་པ། ཨོ་འདི་འདྲས་ཟེར་བཀའ་འདྲི་གནང་ཡོང་དུས་ཁོང་གིས་ག་རེ་གསུངས་རེད་ལབ་ན། ད་ང་ཚོ་ད་ལྟ་བར་དུ་སློབ་སྦྱོང་བྱས་ནས་རྒན་འཁོགས་ཆགས་ཚར་རེད། ད་ང་ཚོས་ཁོང་ལ་ཡང་སློབ་སྦྱོང་སྤྲད་མ་ཐུབ་པའི་དཀའ་ངལ་འདུག་མ་གཏོགས་ཁོ་རང་གིས་སློབ་སྦྱོང་ཤེས་མ་ཐུབ་པའི་དཀའ་ངལ་ཅང་མི་འདུག་ཟེར་བྱས་དེ་འདྲ་བཀའ་གནང་ཤག་བྱས་ཙང་ང་ཐུགས་རིག་ཞེ་པོ་ཅིག་ཡོད་ས་རེད། ད་ལྟ་ང་རང་ཚོ་གསུང་ཆོས་ཞུ་དུས་ནས་ཧ་གོ་གི་འདུག་པ། ཆུང་དུས་ནས་དཔེ་ཐུགས་རིག་དེ་དཔེ་ཧ་ལས་ཡ་ཅིག་ཡོད་དེ་འདི་འདྲ་ཅིག་རེད་འདུག་ཨོ་འདི་འདྲ་རེད་ཤག་ད་དེ་ནས་སྐུ་མདུན་འདུག་ཟེར་ནས་དགུང་ལོ་13་ཕེབས་ཡོང་དུས། ཨ་ནི་སྐུ་མདུན་གྱི་མི་ཚེ་འདི་ནང་ལ་གསུང་ཆོས་དང་པོ་དེ་གནང་རེད་ཟེར་གོ་མྱོང་། དགུང་ལོ་13་ལ་ཡ་ཕེབས་པའི་སྐབས་ལ། ད་མི་ཚེ་གསུང་ཆོས་དང་པོ་དེ་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་ནས་གསུང་ཆོས་ཤིག་གནང་འདུག་པ། དགུང་ལོ་13་རེད་ད། ད་སྐབས་དེ་དུས་ཙམ་པ་སེ་ར་འབྲས་སྤུངས་དགའ་ལྡན་ནས་དཔལ་དང་དགེ་བཤེས་ལྷ་རམས་པ་ང་ཡིན་ཟེར་མཁན་གྱི་མཁན་པོ་མཁན་ཟུར་དགེ་བཤེས་མཁས་པ་ང་ཡིན་ཟེར་མཁན་ཆ་ཚང་ཕེབས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གླིང་རིན་པོ་ཆེ་ཚབ་བྱས། ཨོ་ད་དགུང་ལོ་ཆུང་ཆུང་ལོ་13་རེད་པ། གསུང་ཆོས་ཐེངས་དང་པོ་གནང་གི་ཡོད་རེད་པ། ད་གསུང་ཆོས་ཐེངས་དང་པོ་དེ་ཡག་པོ་མ་བྱུང་ན་རྟེན་འབྲེལ་འཆུག་གི་རེད་ཅིག་དྲན། ད་ག་འདྲས་ཆགས་ཡོང་བསམ་པའི་སེམས་ཁྲལ་ཞེ་པོ་ཅིག་བྱས་ནས་ཡོད་པ་ཡིན་པ་ལ། ཨ་ནི་དེ་དུས་ཙམ་པ་ཨ་ནི་སྐུ་མདུན་ལ་ཡ་གསུང་ཆོས་གནང་རོགས་ཟེར་སྐུ་མདུན་གནང་གི་ཡིན་གསུངས་རེད་ད། སྐུ་མདུན་གསུང་ཆོས་གནང་གི་ཡིན་ཟེར་དུས་ཨ་ནི་སྐུ་མདུན་གྱི་གསུང་ཆོས་གནང་ས་ལ་ཡ་ཨ་ནི་གླིང་རིན་པོ་ཆེ་ཡང་ཕེབས། ཨ་ནི་ཡག་པོ་ཉན་བསྡད་རེད་ད་ག་འདྲས་གནང་གི་འདུག་ད་སྐབས་དེ་དུས་ཙམ་པ་དགུང་ལོ་ཆུང་ཆུང་ཡིན་ཙང་སྐད་དེ་ཕྲ་པོ་འདྲ་ཅིག་ཡིན་པ་ལ། ཅིག་གསུང་ཡོང་དུས་ཙམ་པ་ཐོགས་པ་ཁོ་རང་མེད་པ། རྦད་དེ་ཁོ་རང་ཞེ་པོ་ཅིག་གསུངས་ནས། ལམ་གསུང་ཆོས་དེ་གྲོལ་ཚར་བ་དང་ཨ་ནི་གླིང་རིན་པོ་ཆེ་ནམ་རྒྱུན་གླིང་རིན་པོ་ཆེ་སྒམ་པོ་ཞེ་པོ་ཅིག་ཡོད་རེད། གད་མོ་ཞེ་དྲག་ཤོར་གྱི་ཡོད་མ་རེད། དཔེ་སྒམ་པོ་བྱས་བཞུགས། སྒོམ་རྐྱང་རྐྱང་སྐྱོན་ནས་སྒམ་པོ་བཞུགས་ཀྱི་ཡོད་རེད་པ། ད་འདི་ཉིན་མོ་དེ་ལ་གཞི་ནས་དཔེ་གད་མོ་ཤོར་བྱས། ཨ་ནི་སྐུ་རྩེད་དེ་འདྲ་གནང་འདུག་སེ་གནང་བ་རེད། གསུང་ཆོས་ཚར་བ་དང་། ཨ་ནི་མི་གཅིག་གིས་ཞུས་རེད་ཟེར། ག་རེ་རེད། ད་ད་རིང་གླིང་རིན་པོ་ཆེ་དཔེ་ཁོ་རང་ཞེ་པོ་ཅིག་ཐུགས་མཉེས་པོ་གནང་གི་འདུག་ད་ངེད་ཀྱིས་དཀའ་ལས་བརྒྱབ་པ་དེ་གི་གྲུབ་འབྲས་ཐོན་ཡོང་གི་འདུག་ད་རིང་དཔེ་ཁོ་རང་དེ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་13་འདི་ཕེབས་རེད་དེ། གསུང་ཆོས་འདི་འདྲ་ཅིག་གནང་བྱས་མཁས་པ་བོད་ཀྱི་མཁས་པ་ཆེན་པོ་འདི་འདྲས་ཀྱི་དབུས་ལ་ཡ་གསུང་ཆོས་གནང་བྱས་ད་དཔེ་ད་རིང་ང་བློ་བདེ་པོ་རྒན་གོག་དཔེ་བློ་བདེ་པོ་བྱུང་སོང་ཟེར་ནས་ཨོ་འདི་འདྲས་བཀའ་གནང་རེད། བྱས་ཙང་སྐབས་དེ་དུས་ཙམ་པ་ད་དཔེ་མཁས་པ་མང་པོ་ཅིག་དེ་དུས་ནས་ནི་ཐེངས་དང་པོ་ཧོན་འཐོར་ཤག་དེ་འདྲ་བྱུང་ཤག་ད་དེ་ནས་དགུང་ལོ་13་ལ་ཡར་ཕེབས། ད་དེ་ནས་གང་འཚམ་གཞུག་གུ་དེ་ལ་ཡ། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཟེར་ཡ་དེ་ཨ་ནི་ཕར་ཕྱིན་ནས་དབུ་མ། དབུ་མ་ནས་འདུལ་བ་ལ་སླེབས་ཡིན་པ་རེད། ད་འདུལ་བ་ལ་སླེབས་པའི་ཁ་ཐུག་ཅིག་ལ་ཡ་ཨ་ནི་ཅིག་དགུང་ལོ་ཡ་ད་15 16་དེ་བ་ཅིག་ཡར་ཕེབས་མེད་འགྲོ། ཨ་དེ་འདྲའི་ཅིག་ཁ་ཐུག་དེ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སྐྱབས་རྗེ་གླིང་རིན་པོ་ཆེ་གིས་ད་འདུལ་བ་ཕྱག་དཔེ་ཅིག་མར་ཁྲིད་པའི་སྐབས་ལ་བར་དུ་ཅིག་ནས་ཨ་ནི་ཁོང་གིས་ཅིག་དྲན་འདུག་བ། ད་མི་ཚོ་ཁ་ཤས་ཨ་ནི་སྐྱབས་མགོན་ག་ཚོ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ག་རེ་སྦྱང་གི་ཡོད་ན། ཨ་ནི་འདུལ་བ་སྦྱང་གི་ཡོད་རེད། འོ་ན་གླིང་རིན་པོ་ཆེ་གིས་འདུལ་བ་ཡར་ཁྲིད་ཡག་དེ་ད་ག་འདྲ་བྱུང་སོང་བས། ང་སྐྱབས་མགོན་རིན་པོ་ཆེ་ལ་ཡར་དཔེ་ཆ་ཁྲིད་ཀྱི་མེད། ཆོས་གནང་གི་མེད། ང་ཁོ་རང་ལ་དྲན་གསོ་བཏང་གི་ཡོད་ཟེར་ཞུས་ཤག་གསུངས་འདུག་བ། ང་ཁོ་རང་ལ་སྐྱེ་བ་སྔོན་མ་ནས་སྦྱངས་ཚར་རེད། ད་དྲན་གསོ་བཏང་གི་ཡོད། ཨ་ནི་དེ་འདྲ་ག་འདྲ་ཡིན་ན། མ་རེད། ཨ་ནི་སྐུ་ཕྲེང་13་པ་ཆེན་པོ་གིས་ང་ལ་འདི་འདྲ་གསུངས་ཡོད། དེ་དུས་ཙམ་པ་སྐུ་ཕྲེང་13་པའི་སྐབས་སུ་སྐྱབས་རྗེ་གླིང་རིན་པོ་ཆེ་འདི་རེད་འདུག་བ། བླ་མ་དབུ་མཛད་རེད་འདུག་བ། རྒྱུད་སྟོད་ཀྱི། བྱས་ཙང་འདི་དུས་ཨེ་འདྲ་གསུངས་འདུག་བ། ཨོ་ཡེ་ཁྱོད་རང་འདུལ་བ་ཡག་པོ་ལྟ་མ་གཏོགས་གཞུང་མ་རྒྱུགས་ལེན་གྱི་ཡིན་ད་ཟེར་ནས་གསུངས་འདུག་བ། འདི་འདྲས་གསུངས་ནས་རྒྱུགས་མ་ལེན་པའི་བར་དུ་ལ་སྐུ་ཕྲེང་13པ་ཆེན་པོ་གཤེགས་རེད་བ། གཤེགས་ནས་ད་སྐུ་ཕྲེང་14པ་ཆེན་པོ་ལ་ཡ་འདུལ་བ་དཔེ་ཆ་ཁྲིད་པའི་སྐབས་ལ་འདི་དྲན་འདུག་བ། ཡ། སྔོན་མ་སྐུ་ཕྲེང་13པ་ཡིས་ང་ལ་འདི་འདྲས་གསུངས་སོང་། ད་དངོས་གནས་དྲང་གནས་འདུལ་བ་རྒྱུགས་འདི་དེང་སང་ལེན་གྱི་ཡོད་ས་རེད་ཟེར་ནས་ཨ་ནི་དགོངས་འདུག་བ། ཨ་ནི་འོ་འདི་གསུངས་པ་རེད། ངས་འདུལ་བ་དཔེ་ཆ་ཆོས་གནང་གི་མེད། ཁོང་ལ་དྲན་གསོ་བཏང་གི་ཡོད། རྒྱུགས་ཕུལ་གི་ཡོད་ཟེར་འདི་འདྲས་གསུངས་ཤག་ད་དེ་ནས་ཨ་ནི་ཁོང་ཡ་དགུང་ལོ་16ལ་ཕེབས་པའི་སྐབས་ལ་ཡིན་པ་ཡོད། ད་ངས་ལོ་འདི་གསལ་པོ་དྲན་གྱི་མི་འདུག་ད་མི་ཚེ་འདི་ནང་ལ་ཡ་དཔལ་དུས་འཁོར་དབང་ཆེན་ཐེངས་དང་པོ་གནང་ཡ་གི་དུས་ཚོད་དེ་ཕལ་ཆེར་འདི་ཡིན་པ་ཡོད། ད་ལྷ་ས་ལ་གནང་བ་རེད། དཔལ་དུས་ཀྱི་འཁོར་ལོ། དེ་དུས་ཙམ་པ་མི་འབུམ་གསུམ་འཛོམས་ཡོད་རེད་གསུང་གི་ཡོད་རེད། རེད་བ། མི་འབུམ་གསུམ། གསུམ་ནས་བཞི་བར་དུ་དེ་བ་ཅིག་འཛོམས་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ད་སྐབས་དེ་དུས་ཙམ་པ་ག་རེ་བྱས་ན་ཡ་མཚན་པོ་གཅིག་ལ། འབྲས་སྤུངས་བློ་གསལ་གླིང་གི་མཁས་པ་དང་གྲུབ་པའི་དབང་ཕྱུག་ཨ་ནི་ཏྲེ་བོ་སྐྱོར་དཔོན་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། ད་ཏྲེ་བོ་སྐྱོར་དཔོན་རིན་པོ་ཆེ་ལབ་ན་དགེ་ལུགས་ནང་ལ་ཧ་མ་གོ་མཁན་དཀོན་པོ་རེད། ད་གདན་ས་གསུམ་གྱི་ནང་ལ། ད་ཏྲེ་བོ་སྐྱོར་དཔོན་རིན་པོ་ཆེ་ཟེར་མཁན་དེ་ཚེ་དང་སྒྲུབ་པ་མཉམ་ནས་རྗེ་བཙུན་མི་ལ། དགེ་ལུགས་པ་གི་རྗེ་བཙུན་མི་ལ་ལབ་ཀྱི་ཡོད་རེད། ཁོང་ལ་ཡ་ཏྲེ་བོ་སྐྱོར་དཔོན་རིན་པོ་ཆེ་ཟེར་མཁན་ཅིག་སོ་ད་ཁོང་ཨ་ནི་བས་ག་རེ་ཟ་ད་ལྟ་དེ། ཨ་ནི་རི་ཁྲོད་ལ་ཡ། ཨ་ནི་བས་མཚམས་བསྙེན་སྒྲུབ་བྱས་ནས་སྒོམ་རྒྱབ་པའི་སྐབས་ལ་ཡ་བཀའ་གདམས་ཕུག་ནོར་བཅུ་ཉམས་ལེན་བྱས་པ་རེད། བཀའ་གདམས་ཕུག་ནོར་བཅུ་གི་ཉམས་ལེན་ཞེ་པོ་ཅིག་བྱས་པའི་སྐབས་ལ་རྨི་ལམ་ནང་ལ་ཡ། མི་དཀར་པོ་ཅིག་ཡོང་བྱས། རེད་བ། རྨི་ལམ་ལ་ཡ་ཅིག་མི་དཀར་པོ་ཅིག་ཡོང་བྱས། ཁྱོད་རང་ལྷ་ས་ལ་འགྲོ་ཤོག་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་གིས་ད་ལན་ཆོས་གསུང་གི་འདུག་བྱས་ནས་རྨི་ལམ་ནང་ལ་བརྟག་པ་ག་ས་སྟོན་འདུག་བ། ལམ་སང་སང་ཉིན་དེ་ལ་མཚམས་གྲོལ་ནས་ཁོ་རང་གི་དགེ་ཕྲུག་འདི་གའི་ཁ་ཤས་ཅིག་ལ་ཡ་གསུངས་ནས། ད་ང་རང་ཚོ་ལྷ་ས་ལ་ཡ་འབྲོམ་སྟོན་རྩ་ནས་ཆོས་ཉན་ག་འགྲོ་དགོས་རེད་གསུངས་རེད། གསུངས་ནས་ཁོ་རང་དང་དགེ་ཕྲུག་ཁ་ཤས་ཅིག་བྱས་ནས་མཉམ་དུ་བྱས་ནས་ལྷ་ས་ལ་ཡ་འབྱོར་བ་དང་། ཨ་ནི་སྐུ་ཕྲེང་14པ་ཆེན་པོ་ཁོང་གིས་ཨ་ནི་དཔལ་དུས་ཀྱི་འཁོར་ལོའི་དབང་གནང་ཡ་དེ་ཏག་ཏག་དུས་ཚོད་བསྐྱལ་ནས། ཡ་ད་ངའི་རྨི་ལམ་ནང་ལ་འབྲོམ་སྟོན་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་རང་རེད་བྱས་ནས་བློ་ཐག་ཆོད་པའི་ངེས་པ་དྲངས་པ་ཡིན། འོ་དེ་འདྲའི་གི་གསུང་གི་ཡོད་རེད། ད་དེ་ནས་ད་གིན་ཞུས་པ་ནང་བཞིན་བྱང་ཆུབ་སེམས་དཔའ་ས་གསུམ་པ་ལ་གནས་བསྡད་མཁན་གྱི་ཨ་ནི་བདེ་མོ་སྟོང་དཔོན་རིན་པོ་ཆེ་ཡོད་རེད་བ། བདེ་མོ་སྟོང་དཔོན་རིན་པོ་ཆེ་ལ་ཡ་དགེ་ཕྲུག་མང་པོ་ཡོད་པའི་ནང་ནས། ཨ་ནི་སྟོང་པ་ཉིད་རྟོགས་མཁན་གྱི་ད་དགེ་ཕྲུག་སྐད་གྲགས་ཆེ་ཤོས་གྲས་དེ་རྒན་ཉི་མ་རྒྱལ་མཚན་ཞུ་མཁན་དེ་ཡིན་པ་རེད། ཤར་ཁོག་མཁན་རིན་པོ་ཆེ་ཉི་མ་རྒྱལ་མཚན། བྱས་ཙང་ཤར་ཁོག་མཁན་རིན་པོ་ཆེ་ཉི་མ་རྒྱལ་མཚན་རྒྱུད་ལ་ཡ་བཞུགས་པའི་སྐབས་གཅིག་ལ། ཨ་ནི་ལྷ་ས་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་ཁ་བཅར། ཡིད་བཞིན་ནོར་བུ་མཇལ་ཁ་བཅར་ཡོང་དུས་ཙམ་པ་ཡིད་བཞིན་ནོར་བུ་དགུང་ལོ་ཆུང་ཆུང་ཞེ་པོ་རེད་བ། ད་མཇལ་ཁ་བཅར་བའི་ཁ་ཐུག་དེ་ལ་ཨ་ནི་སྐུ་ཕྱག་ཕུལ། ཨ་ནི་འདུག་སེ་མཇལ་དུས། དཔེ་ཁོ་རང་པའི་དགུང་ལོ་ཆེན་པོ་ཞེ་པོ་བྱས། སྐུ་གཟུགས་སྟོབས་ཆེན་པོ་རེད། ཨ་ནི་ཡིད་བཞིན་ནོར་བུ་ཆུང་ཆུང་རེད་བ། ཡིན་ནའི་ཁོ་རང་གི་གཟིགས་སྣང་ལ། ཁོ་རང་གི་ཕྱག་འདི་ལས་ཕྱག་ཉིས་ལྡབ་ཀྱི་ཨ་ནི་པའི་ཆེ་བ། སྐུ་གཟུགས་དེ་ཡང་དམར་ཤས་ཡོད་བསྡད་མཁན། ད་གང་ལྟར་རྟ་མགྲིན་གྱི་རྣམ་པ་ཅིག་མཇལ་བ་རེད་ལབ་པ་རེད། རྟ་མགྲིན་ཟེར་མཁན་དེ་སྤྱན་རས་གཟིགས་བྲག་ཐོ་འཕྲོད་པ་རེད་བ། བྱས་ཙང་ཀ་ཤར་ཁོག་མཁན་རིན་པོ་ཆེ་ཁོང་རྒྱལ་བ་རིན་པོ་ཆེ་ཨ་ད་འདི་ཨ་ནི་སྔ་མ་ཆུང་ཆུང་སྐབས་སུ་མཇལ་ཁ་བཅར་དུས་ཨ་ནི་རྟ་མགྲིན་མཇལ་སོང་། རྟ་མགྲིན་ལ་ཡ་མཇལ་སོང་ཟེར་ཁོ་རང་རང་གི་ཞལ་ནས་གསུང་གི་འདུག་བ། ཨ་ད་འདུག་སེ་བྱས། ད་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགེ་བཤེས་དམ་བཅའ་བཞག་གནང་བ་རེད། ད་དགེ་བཤེས་དམ་བཅའ་བཞག་པའི་སྐབས་ལ་ཡ་ད་ནི་གདན་ས་གསུམ་ཀ་ལ་ཡ་དམ་བཅའ་བཞག་ཡོང་དུས། ད་གདན་ས་གསུམ་གྱི་མཁས་པ་ཚང་མ་གིས་ད་སྐྱབས་མགོན་རིན་པོ་ཆེ་འདི་བསླབ་པ་སློབ་གཉེར་དངོས་གནས་གྲྭ་པ་གྲྭ་རྐྱང་ནང་བཞིན་བྱས་ནས་བསླབ་པ་སློབ་གཉེར་བསྐྱོན་བྱས། དགེ་བཤེས་ཚད་དང་ལྡན་པའི་གི་དེ་ནི་ལྷ་རམས་པའི་དགེ་བཤེས་ཨང་ཀི་དང་པོའི་དང་པོ་ཕུལ་དགོས་འདུག་ཟེར་ནས། ཨ་ནི་ལྷ་རམས་དགེ་བཤེས་ཨང་ཀི་དང་པོའི་དང་པོ་བཞེས་པ་ཡིན་པ་རེད། འདུག་སེ་བྱས། ཨ་ནི་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚུར་རྒྱ་གར་ལ་ཡ་ད་59གི་གནས་ཚུལ་དེ་བྱུང་བ་ཡིན་ཙང་རྒྱ་གར་ལ་ཡ་ད་ཕེབས་དགོས་ཁེལ། རྒྱ་གར་ལ་ཡ་ཚུར་ཕེབས་བྱས། ཨ་ནི་1960ར་གྲངས་གཅིག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་གི་ཕོ་བྲང་ལ་ཡ་བཞུགས་པའི་སྐབས་ལ། ཨ་ནི་ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་ཟེར་མཁན་ད་གིན་རྗེ་བཙུན་མི་ལ། དགེ་ལུགས་ཀྱི་རྗེ་བཙུན་མི་ལ་རྩིས་བསྡད་ཀྱི་ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་དེ་བོད་ནས་ཚུར་ག་ལེར་ཕེབས་བྱས་ཌལ་ཧོ་སི་ལ་བཞུགས་ཡོད་རེད། བྱས་ཙང་ད་ཌལ་ཧོ་སི་ལ་བཞུགས་པ་ཡིན་པ་ཡིན་ཙང་། ཨ་ནི་སྐབས་དེ་དུས་ཙམ་པ་དགེ་ཕྲུག་ཚོ་གིས་ཨ་ནི་ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་ལ་ཡ་ག་རེ་ཞུས་རེད་ལབ་ན། ད་ང་ཚོ་བོད་རང་བཙན་དེ་ཤོར་བྱས་འདི་བར་དུ་གི་ཆོས་ཉམས་ལེན་ཡག་པོ་ཞེ་དྲག་བྱེད་ཐུབ་མ་སོང་། ལྷག་པར་དུ་སྔགས་ཀྱི་དབང་དེ་འདྲ་ཞེ་དྲག་ཐོབ་མ་སོང་། ཡིན་ཙང་ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་གིས་གསང་བ་འདུས་པའི་དབང་ཅིག་གནང་རོགས་གནང་ཟེར་ཞུས་དུས། ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་གིས་ག་རེ་གསུངས་རེད་ལབ་ན། འོ་ད་ད་ལན་གསང་བ་འདུས་པའི་དབང་ངས་བྱེད་ཐུབ་ཀྱི་མ་རེད། ད་ལན་ང་རང་ཚོ་འབྲོམ་སྟོན་པ་ཁོ་རང་མཇལ་ནས་ཨ་ནི་གསང་བ་འདུས་པའི་དབང་ཞུས་ན་ཡག་ཤོས་རེད། སོང་ཙང་ང་ཚོ་ཚང་མ་རྡ་རམ་ས་ལ་འགྲོ་དགོས་རེད་ཟེར་ནས་ཡང་དགེ་ཕྲུག་ཚང་མ་ཁྲིད་ཡོང་བྱས་རྡ་རམ་ས་ལ་ཕེབས་པ་རེད། རྡ་རམ་ས་ལ་ཕེབས་བྱས་ཨ་ནི་གསང་བ་འདུས་པའི་དབང་ཞུས་པ་རེད། ད་དེ་དུས་གསང་བ་འདུས་པའི་དབང་ཞུས་དུས་ད་བླ་མ་ཡང་བསམ་གྱིས་མི་ཁྱབ་པ་བྱས། སློབ་མ་དེ་ཡང་ད་དཔེ་ཏྲེ་བོ་སྐྱོབ་དཔོན་རིན་པོ་ཆེ་རེད་བ། ད་དཔེ་ཞེ་པོ་ཅིག་གི་ད་ཚེ་འདི་ལ་ཟུང་འཇུག་གི་གོ་འཕང་ཐོབ་པ་རེད་ཟེར་ཟེར་གྱི་ཡོད་རེད་ཁ་ཤས་ཀྱིས། བྱས་ཙང་འདི་འདྲའི་གི་དཔེ་ཁོ་ར་ད་རྟོགས་ལྡན་གྱི་སྐྱེས་བུ་ཞེ་པོ་ཅིག་ཡིན་ཙང་། དབང་ཞུས་པའི་ཁ་ཐུག་དེ་ལ་ད་དངོས་ཡོད་གནས་ཚུལ་འདི་མཐོང་གི་ཡོད་རེད་བ། ང་རང་ཚོ་མཐོང་གི་ཡོད་མ་རེད་བ། ད་ཁོང་ཚོ་མཇལ་གྱི་ཡོད་རེད་ད། བྱས་ཙང་དབང་ཞུས་པའི་སྐབས་དུས་དེ་ལ་དཔེ་ཁོ་རང་ཉི་མ་ག་ཚོད་རེ་ཅིག་དབང་གནང་ཡ་འདི་ལ་གསང་བ་འདུས་པ་དཔེ་དངོས་ཕར་མཇལ་རེད། མཇལ་ནས་ཐ་མ་ཐ་མ་འདི་ལ་ཡ་ད་དབང་ཚང་མ་ཚར་ནས་ཨ་ནི་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་ཡིད་བཞིན་ནོར་བུ་སྐུ་མདུན་མཇལ། ཨ་ནི་ཐུགས་རྗེ་ཆེ་དབང་ཡག་པོ་བྱུང་སོང་ཟེར་ནས་མཇལ་ཁ་དེ་ཞུས་ཚར་ནས་ཚུར་ཕེབས་བྱས། མཇལ་ཁ་ཞུ་དུས་ཙམ་པ་ཤག་ནང་ལ་ཞུ་གི་ཡོད་རེད་བ། ཤག་ནང་ཞུས། གཟིམ་ཤག་ལ་ཞུས། ཚུར་ཕེབས་བྱས་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གི་ཤག་ལ་སླེབས་པ་དང་། ལམ་སང་གད་མོ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ཡིན་པ་རེད། གད་མོ་ཤུགས་ཆེན་པོ་ཤོར་ཡོང་དུས་སྤྲུལ་སྐུ་སྐྱོབ་དཔོན་རིན་པོ་ཆེ་གི་གསོལ་དཔོན་ལགས་ཀྱི་མཚན་ལ་རྒན་བློ་ལྡན་དབང་ཕྱུག་ཟེར། རྒན་བློ་ལྡན་དབང་ཕྱུག་གིས་རིན་པོ་ཆེ་འདི་འདྲའི་གད་མོ་ཞེ་པོ་གད་མོ་ཤོར་ཡ་དེ་ག་རེ་ཡིན་ན་ཞུས་དུས། ཁ་སང་དབང་ཞུས་པའི་སྐབས་ལ་གསང་བ་འདུས་པ་དངོས་ཡིན་པ་ལ་ད་ལྟ་མཇལ་ཁ་ཞུ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཤག་ཟེར་གསུངས་རེད། ཁོང་ཡ་མཚན་ནས་ད་འོ་དེ་འདྲ་བྱུང་བ་རེད། འོ་དེ་འདྲ་བྱུང་ཡོད་རེད། ད་དེ་ནས་ཨ་ནི་ད་འདི་གས་དེ་གཅིག་བྱས། ད་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་གིས་ཨ་ནི་ལམ་རིམ་རྣམ་གྲོལ་ལག་བཅངས་ཀྱི་གསུང་ཆོས་ཅིག་གནང་རེད། འབྲས་སྤུངས་སྒོ་མང་ལ་ཡ། ད་འདི་བོད་ལ་རེད་ད་ཡང་། འབྲས་སྤུངས་སྒོ་མང་ལ་ཡ་གསུང་ཆོས་གནང་བའི་སྐབས་ལ་ཡ། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ག་རེ་གསུངས་རེད་ལབ་ན། གལ་ཏེ་ང་རང་ཚོ་བོད་པ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཡ་ཅི་གསུང་བཀའ་སྒྲུབ་ཞུས་བྱས་བསྡད་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དང་གཅིག་སྐུ་ཕྲེང་བདུན་པ་དང་གཅིག་ཨ་ནི་སྐུ་ཕྲེང་13པ་དང་གཅིག་དེ་ཚོ་གསུམ་འཛོམས་པ་ལས་ཀྱང་ཨ་ནི་ལྷག་པ་ཡོང་བ་འདུག་བྱས་ནས་སྐབས་དེ་དུས་བཀའ་སློབ་གནང་ཡིན་པ་རེད། ད་འདི་ག་འདྲ་རེད་ལབ་པ་ཡིན་ན། ད་འདི་དངོས་གནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་སྐབས་དེ་དུས་གསུངས་པ་ནང་བཞིན་དངོས་གནས་ཆགས་རེད་བ། དཔེར་ན་གོང་ས་ལྔ་པ་ཆེན་པོ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ཧ་ལས་ཀྱི་བྱུང་ཡོད་རེད། ད་དེ་ཆོས་སྲིད་གཉིས་ཀྱི་ཐོག་ནས་ཡོང་བསྡད་ཀྱི་རྣམ་ཐར། གོང་ས་ལྔ་པ་ཆེན་པོའི་རྣམ་ཐར་གང་ཡོད་པ་དེ་སྐུ་ཕྲེང་ད་ལྟ་14པ་ཆེན་པོ་དེ་གིས་གནང་ཡོད་རེད། རེད་བ། རྣམ་ཐར་ཆ་ཚང་བ་ཅིག་གནང་ཡོད་རེད། ད་སྐུ་ཕྲེང་བདུན་པ་ཆེན་པོ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་སྐད་གྲགས་ཆེན་པོ། ལྷག་པར་དུ་དགེ་ལྡན་གྱི་ཆོས་ཀྱི་ཐོག་ནས་ཧ་ལས་བྱུང་རེད། སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཤཱཀྱ་ལྷ་མོ་དེ་ལ་སྤྱན་རས་གཟིགས་ཕྱག་བཞི་པའི་ངོ་བོ་ལ་ཡང་གྱུར་བྱས་གཤེགས་པ་ཡིན་གསུང་གི་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་གྱིས་མི་ཁྱབ་པ་བྱུང་བ་རེད། དེ་ནི་ད་ལྟ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དང་ད་ལྟ་སྐུ་ཕྲེང་14པ་ཆེན་པོས་གང་ལྟར་དགེ་ལུགས་ཀྱི་ཆོས་ཀྱི་ཐོག་ལ་ད་ཁོང་ལས་ལྷག་པ་ཅིག་གནང་ཐུབ་མཁན་ཅིག་ཁག་པོ་རེད་བ། ཁོང་གནང་ཡོད་རེད། ད་སྐུ་ཕྲེང་13པ་ཆེན་པོས་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་ཞེ་པོ་དེ་འདྲ་བསྐོར་ཐུབ་ཡོད་མ་རེད། སོག་པོ་ལུང་པ་སྡེ་བ་ལ་དགའ་རབ་བསྐོར་རེད། བོད་ནང་ལ་ཏོག་ཏོག་ཙམ་མ་གཏོགས་བསྐོར་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྐུ་ཕྲེང་13པ་གི་ཆོས་ཕྱོགས་ཀྱི་མཛད་པ་མཛད་རྗེས་ཆེ་ཤོས་དེ་ག་རེ་རེད་ལབ་ན། ད་དགེ་སློང་དང་དགེ་ཚུལ་ཞེ་པོ་ཅིག་བསྒྲུབས་ཡོད་རེད་སྐུ་ཕྲེང་13པ་གིས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་པ་ཡིན་ན་ད་མི་དཔེ་ཁྲི་ཕྲག་ཁྲི་ཕྲག་ལ་ཡ་དགེ་སློང་དགེ་ཚུལ་བསྒྲུབས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་ཚོ་གསུམ་འཛོམས་པ་ལས་ལྷག་པ་ཅིག་ཡོང་གི་ཡོད་གསུང་ཡ་དེ་ད་བདེན་པ་རང་རེད་འདུག་བ། ལྷག་པར་དུ་ད་རྒྱལ་སྤྱིའི་ནང་ལ་ཡ་བལྟས་པ་ཡིན་པ་ཡིན་ན་ད་སྐུ་ཕྲེང་14པ་ཆེན་པོ་འདི་ནང་བཞིན་ཅིག་ད་ལྟ་བར་དུ་སྤྱན་རས་གཟིགས་ཀྱི་སྤྲུལ་པའི་ནང་ལ་སུ་གང་བྱུང་ཡོད་མ་རེད་བ། འོ་འདི་རེད། ལྷག་པར་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་ཡག་གི་ཐོག་ནས་ཞུས་པ་ཡིན་ན། དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་བསྐུར་ཟེར་ཡག་དེ་ལས་སླ་པོ་ཞིག་ཡོད་མ་རེད། ད་བསོད་ནམས་དཔག་ཏུ་མེད་པ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བླ་མ་ག་འདྲས་མང་པོ་ག་འདྲས་རྩ་ཆེན་པོ་དང་བསོད་ནམས་ཆེན་པོ་ཡོད་པ་ཡིན་ནའི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གསུམ་ལྔ་དྲུག་བདུན་འདི་ལ་བསྐུར་ཡག་ཁག་པོ་ཞེ་པོ་རེད་བ། ད་བླ་མ་རྡོ་རྗེ་འཆང་ད་ལྟ་སྐུ་ཕྲེང་14པ་ཆེན་པོ་འདི་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཁོ་རང་ད་20་རྩ་གྲངས་བསྐུར་གྲུབ་པ་རེད། བྱས་ཙང་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། སྔོན་མ་སྔ་འགྱུར་རྙིང་མའི་གི་ད་དཔེ་སློབ་དཔོན་རིན་པོ་ཆེ་གི་སྤྲུལ་པ་ཡིན་ཟེར་ཡ་གི་འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་ཡ་འདི་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བསྟོད་པ་བྱས་ཡོད་རེད། འོ་འདི་ནང་ལ་ག་རེ་གསུངས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་འདི་དཔལ་དུས་ཀྱི་འཁོར་ལོའི་སྤྲུལ་པ་ཡིན་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ཀ་ཁོང་དཔལ་དུས་ཀྱི་འཁོར་ལོའི་སྤྲུལ་པ་ཡིན་པ་ད་ག་རང་གི་གཟི་བརྗིད་ནུས་པ་འདི་གིས་ཨ་ནི་འདུག་སེ་གནང་ཐུབ་པ་རེད་བ། བྱས་ཙང་ཀ་ཁོང་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་20་རྩ་གྲངས་བསྐུར་ཡ་ད་ག་རང་ལ་བླ་མ་མང་པོ་ཅིག་གིས་དེ་ནི་ངོ་མཚར་སྐྱེ་གི་ཡོད་རེད། ཧ་ལས་གི་ཡོད། ད་འདི་དཔེ་ཁོ་རང་བློ་ཡུལ་ལས་འདས་པ་ཅིག་རེད་བ། འོ་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་བ། འོ་ད་དེ་འདྲས་རེད། ད་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་འདི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་སངས་རྒྱས་ཡིན་པ་ཁས་ལེན་མཁན་དེ་དགེ་ལུགས་པ་གཅིག་པོ་མ་རེད། དཔེར་ན་སྔ་འགྱུར་རྙིང་མའི་ནང་ལ་ཆ་བཞག་ན་ད་བླ་མ་སྐད་གྲགས་ཆེ་ཤོས་བདུད་འཇོམས་རིན་པོ་ཆེ་དང་གཅིག་སྨིན་གླིང་ཁྲི་ཆེན་རིན་པོ་ཆེ་དང་གཉིས། འབྲི་གུང་མཁྱེན་བརྩེ་རིན་པོ་ཆེ་དང་གསུམ། འཁྲུལ་ཞིག་རིན་པོ་ཆེ་དང་བཞི། དེ་ཨ་ནི་ད་གིན་སློབ་དཔོན་རིན་པོ་ཆེ་གི་སྤྲུལ་པ་རེད་ཟེར་ཡ་གི་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་ལྔ། དེ་འདྲའི་གི་དཔེ་རྫོགས་པ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེ་མཁན་གྱི་སྐྱེས་བུ་དམ་པ་འདི་གས་ཚང་མ་གིས་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་ནས་ཁས་ལེན་གྱི་ཡོད་རེད། ད་དཔེར་ན་འདིའི་ནང་ལོགས་ནས་གསལ་པོ་ཅིག་ཞུས་པ་ཡིན་ན། ང་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་མྱོང་། འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་དུས་ཙམ་པ་འཁྲུལ་ཞིག་རིན་པོ་ཆེ་ག་རེ་གསུང་གི་འདུག་ལབ་ན། ད་ང་ཚོ་ནི་བལ་ཡུལ་ལ་བསྡད་ཀྱི་ཡོད་རེད། ཐག་རིང་པོ་སྤྱན་རས་གཟིགས་དང་ཐག་རིང་པོ་རེད། ཁྱེད་རང་ཚོ་སྤྱན་རས་གཟིགས་ཀྱི་འགྲམ་ལ་ཡ་བསྡད་བྱས་ཨ་ནི་སྤྱན་རས་གཟིགས་ཞལ་མཇལ་རྒྱུ་བྱུང་བ་དེ་ཁྱེད་ཚོ་བསོད་ནམས་ཆེན་པོ་རེད་ད་ཟེར་ནས་དེ་འདྲ་བཀའ་གནང་གི་ཡོད། ད་དེ་ནས་འདིའི་གཞུག་གུ་འདི་ལ་ཡ་ཨ་ནི་དཔེར་ན་ས་སྐྱའི་ཐོག་ནས་བལྟས་པ་ཡིན་ན་ཡང་ད་ས་སྐྱ་གོང་མ་བདག་ཆེན་རིན་པོ་ཆེ། དེ་ནང་བཞིན་གྱི་ངོར་མཁན་ཆེན། དེ་ནང་བཞིན་གྱི་དེ་ནི་ཚར་པ་ད་བལ་ཡུལ་ལ་ཡ་བཞུགས་པའི་18ཁྲི་ཆེན་རིན་པོ་ཆེ་ཁོང་ཚོ་ཚང་མ་གི་དེ་ནི་སྐྱབས་མགོན་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཞལ་གྱིས་བཞེས་ཀྱི་ཡོད་རེད། ད་དེ་ནང་བཞིན་བཀའ་བརྒྱུད་ནང་ལ་ཆ་བཞག་པ་ཡིན་ན་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་ཅིག་གསུང་གི་ཡོད་རེད། ད་གང་ལྟར་འདི་ནང་ལ་སྐད་གྲགས་ཆེ་ཤོས་རྒྱལ་བ་ཀརྨ་པ་ཆེན་པོ། དེ་ནང་བཞིན་འབྲི་གུང་ཨ་ནི་འབྲུག་ཆེན་རིན་པོ་ཆེ་ཟེར་འདི་འདྲས་ཀྱི་ད་གང་ལྟར་བཀའ་བརྒྱུད་ཀྱི་བླ་ཆེན་ཡོངས་རྫོགས་ཀྱིས་ཡང་ཨ་ནི་སྤྱན་རས་གཟིགས་ལ་ཡ་ཁས་ལེན་ཞུ་གི་ཡོད་རེད། འོ་འདི་འདྲས་རེད་ཤག་བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ད་འདི་གས་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། དངོས་གནས་ད་ལྟ་ང་རང་ཚོ་མཇལ་བསྡད་ཡག་གི་སྐྱབས་མགོན་རིན་པོ་ཆེ་འདི་དངོས་གནས་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ཅིག་མཚོན་ཡོང་གི་འདུག་བ། ད་འདི་གས་འདི་རྩ་བའི་ད་གསུང་རྒྱུན་འདི་འདྲའི་འདུག་ཐོག་ནས་ཅིག་ཞུས་བསྡད་ཀྱི་ཡོད་རེད་བ། དེ་མ་ཡིན་པའི་ཡང་གསུང་རྒྱུན་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ངོས་ནས་ཨ་ནི་བླ་མ་རིན་པོ་ཆེ་ལ་ཡ་ཞིབ་འཇུག་བྱེད་པའི་སྐབས་ལ་གཙོ་བོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་ཐོག་ནས་ཞིབ་འཇུག་བྱས་པ་ཡིན། འདུག་ཐོག་ནས་མར་བལྟས་ཡོང་དུས་ད་རྣམ་འགྲེལ་ལེའུ་2པ་ནས་གསུངས་བསྡད་ཡ་གི་སྟོན་པ་བཅོམ་ལྡན་འདས་ཚད་མེད་སྐྱེས་བུར་སྒྲུབ་པའི་ཡོང་གི་འདུག་བ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ་ཟེར་ཡ། འོ་ད་དེའི་རིགས་པ་དེ་འཁྱེར་ཡོང་བྱས་བདག་ཅག་གི་སྟོན་པ་ལ་ཡ་ཚད་མེད་སྐྱེས་བུར་སྒྲུབ་པ་ནང་བཞིན་ཡིད་བཞིན་ནོར་བུ་ལ་ཡ་སྒྲུབ་པའི་སྐབས་ལ་ཡ། དངོས་གནས་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་འདྲའི་གི་ཐོག་ནས་ཆོས་བཤད་དགོས་བྱུང་སོང་ན་ད་འཛམ་བུ་གླིང་འདི་ནང་ལ་ཁོང་ལྷག་ཅིག་མེད་ཡིན་པ་རེད། གལ་ཏེ་འཛམ་བུ་གླིང་འདི་ནང་ལ་གལ་ཏེ་སངས་རྒྱས་ཟེར་མཁན་དེ་ཡོད་པ་ཡིན་ན། སངས་རྒྱས་ཀྱི་རྣམ་པར་ཐར་པ་སྐྱོང་ཐུབ་མཁན་ཅིག་དགོས་ཀྱི་རེད་བ། སངས་རྒྱས་ཀྱི་རྣམ་ཐར་གྱི་གཙོ་བོ་དེ་ཆོས་གསུང་ཡ་དེ་རེད་བ། སངས་རྒྱས་ཀྱིས་ཆོས་གསུངས་པ་ནང་བཞིན་གསུང་བསྡད་མཁན་དེ་སུ་འདུག་ཅེས་ཡོང་དུས་ད་ཁོང་མ་གཏོགས་ཁག་པོ་ཞེ་པོ་རེད། ད་དེ་ད་ག་ས་པ་ག་མ་རེད། མདོ་གི་ཐོག་ནས་བལྟས་ན་ཡང་ཁོང་ལ་ལྷག་པ་གསུང་མཁན་ཡོད་མ་རེད། སྔགས་ཀྱི་སྒོ་ནས་བཤད་ན་ཡང་ཁོང་ལ་ལྷག་པ་གསུང་མཁན་ཡོད་མ་རེད། སྔགས་ལ་ཡང་རྒྱུད་སྡེ་བཞི་གིས་མཚོན་པའི་ག་འདྲ་ཅིག་གསུང་གི་ཡོད་ནའི། ལྷག་པར་དུ་བླ་མེད་ཀྱི་སྐོར་ལ་སླེབས་པ་ཡིན་ན་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་སྔགས་ཀྱི་གནད་འགག་ཡོངས་རྫོགས་མཁྱེན་བྱས་ཨ་ནི་གསུང་མཁན་དེ་ཁོང་ལ་ལྷག་པ་ཅིག་ད་ད་ལྟ་དུས་ཚོད་དེ་ལ་རག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་ན་སངས་རྒྱས་མེད་རེད་ལབ་དགོས་རེད། གལ་ཏེ་ཡོད་ན་བཏགས་དོན་བཙལ་ཡོང་དུས་ཕལ་ཆེར་ཁོང་མ་གཏོགས་ཉན་ཁག་པོ་རེད་བསམ་གྱི། ད་འདི་དེ་འདྲ་ཅིག་བྱས། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ཨ་ནི་ད་བླ་མའི་ཨ་ནི་བས་ད་ཆོས་གསུང་སྟངས་དེ་ཙམ་མ་ཡིན་པ། བླ་མའི་སྐུའི་ཡོན་ཏན་གྱི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཡང་ད་སྐྱོན་མཐོང་ཡ་དེ་ད་ང་རང་ཚོ་ཐ་མལ་པའི་སྣང་བ་ང་རང་ཚོ་སོ་སོའི་སེམས་རྒྱུད་མ་དག་པའི་དབང་གིས་ཨ་ནི་མཇལ་བསྡད་ཡ་གི་ད་སྐུའི་སྣང་བ་དེ་ཡོང་གི་ཡོད་རེད་བ། དེ་འདྲས་མ་གཏོགས་ཡང་ཕ་གི་ཆོས་ཁོ་རང་ནས་བཤེས་གཉེན་བསྟེན་ཚུལ་གྱི་རིགས་པ་དེ་ཚོ་ཕར་བཏང་བྱས་མཐར་ཐུག་གི་སྒང་ནས་བལྟས་ཡ་ཡིན་ན་དངོས་གནས་ད་སྤྲུལ་པའི་རོལ་གར་རང་ཆགས་བསྡད་ཡོད་རེད་མ་གཏོགས་ང་རང་ཚོ་ནང་བཞིན་ཐ་མལ་པ་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་གསུང་གི་ཡོན་ཏན་ལ་ད་ཞུས་མི་དགོས་པ་བྱས། ད་ཐུགས་ཀྱི་ཡོན་ཏན་སྒང་ལ་ད་གིན་ཞུས་པ་ནང་བཞིན་ཁོ་རང་གི་མཁྱེན་པ་དང་བརྩེ་བའི་ཡོན་ཏན་ཐུགས་རྒྱུད་ལ་མེད་ན་ཕྱི་ལོགས་ན་འདི་ག་ཐོན་ཡ་དེ་ཁག་པོ་རེད་བ། ང་རང་ཚོ་ཕྱིར་མི་ལྡོག་པའི་རྟགས་སྒྲུབ་པའི་རིགས་པ་ཟེར་མཁན་ཅིག་སྐབས་བཞི་པའི་གི་མཐའ་ལ་ཡ་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ཕྱིར་མི་ལྡོག་པའི་རྟགས་སྒྲུབ་པའི་རིགས་པ་ཁ་ཐུག་དེ་ལ་ཡ་ཨ་ནི་མདོ་ཡི་ལུང་གང་དག་ལུང་དང་སྦྱར་ཡོང་དུས་ཙམ་པ་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི། དུ་བ་ལས་ནི་མེ་ཞེས་དང་། ཆུ་སྐྱར་ལས་ནི་ཆུ་ཞེས་དང་། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནས་ཚད་མ་དག་ལས་ཤེས་གསུངས་པ་ནང་བཞིན། ཨ་ནི། བྱང་ཆུབ་གང་དག་ད་གང་དག་དེ་འདྲའི་གི་ད་སྙིང་རྗེའི་ཡོན་ཏན་ཡིན་ན་ཡང་འདྲ། དེ་འདྲའི་ཡོད་བསྡད་མཁན་གྱི་ད་བྱང་ཆུབ་སེམས་དཔའ་འདི་འདྲས་དེ་ལ། ཨ་ནི་ཐབས་སྙིང་རྗེ་ཆེན་པོའི་ཡོན་ཏན་དང་ལྡན་པ་ཡིན་ཏེ། སེམས་ཅན་སྡུག་བསྔལ་བ་མཐོང་བ་དེ་ཡི་ཚེ། མིག་ནས་མཆི་མ་འབབ་པ་དང་། ལུས་ཀྱི་བ་སྤུ་ལྡང་བ་དང་ལྡན་པའི་ཕྱིར། ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ཟེར་ཡང་འདྲའོ། སྟོང་ཉིད་སྒྲུབ་པའི་སྐབས་ལ་ཡང་ཨ་ནི་ཤེས་རབ་ཁྱད་པར་ཅན་དང་ལྡན་པ་ཡིན་ཏེ། ཨ་ནི། སྟོང་པ་ཉིད་སྨྲ་བ་དེ་ཡི་ཚེ། ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའི་ཕྱིར་ཟེར་ཡང་འདྲའོ། དེ་འདྲའི་གི་རྟགས་བཀོད་ཡ་དེ་ཏག་ཏག་སྐྱབས་མགོན་རིན་པོ་ཆེ་ལ་ཡང་ཚང་བསྡད་ཡོད་རེད། ད་ངས་ཞིབ་འཇུག་གཅིག་དེ་གཉིས་ཁྱད་མཚར་པོ་རེ་ཅིག་བྱས་ཡོད་རེད་ད། དེ་ཁྱེད་རང་ཚོའི་གཞུང་མང་དོ་སྣང་སྤྲད་ན་ཡག་པོ་ཡོད་ཀྱི་རེད་བ། ད་ངས་སྐུ་མདུན་རྩ་ནས་གསུང་ཆོས་མང་པོ་ཞེ་པོ་ཅིག་ཞུས་ཡོད་རེད་བ། ད་མདོ་དང་སྔགས། བྱས་ཙང་གསུང་ཆོས་ཞུས་ཡོང་དུས་ཙམ་པ། སྐུ་མདུན་ནས་ག་བ་ག་བ་བཤུམ་གྱི་འདུག་བཤུམ་ས་ཚང་མ་ངེད་ཀྱིས་རྟགས་བརྒྱབ་བཞག་ཡོད། ད་དེ་རྟགས་རྒྱག་རྒྱུ་དེ་ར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 ེ་ནས་བཤད་དགོས་བྱུང་ན་ད་བློ་ཡུལ་ལས་འདས་པ་རེད་བ། ད་ཧ་ལས་དེ་འདྲ་རེད། རེད་བ། བཤེས་གཉེན་བསྟེན་ཚུལ་ཁ་ཐུག་བཤུམ་པའི་སྐབས་ཡོད་བྱུང་ཡོད་རེད། འཆི་བ་མི་རྟག་པ་ཁ་ཐུག་བཤུམ་ཡ་ཡོད་རེད། དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་སྐོར། འོ་རེད། སྐྱབས་འགྲོ་གི་ཁ་ཐུག་སླེབས་ཡོང་དུས་ཐུན་མོང་མ་ཡིན་པ་ཅིག་བཤུམ་གྱི་རེད། དཀོན་མཆོག་གསུམ་ལ་ཡོན་ཏན་ཤེས་ནས་ཐོབ་པའི་ཡོན་ཏན་དེ་ཐུགས་རྒྱུད་ལ་ཡོད་ཙང་ཨ་ནི་བཤུམ་ཡ་འདྲ་བོ། འོ་དེ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཁ་ཐུག་སྟོང་ཉིད་ཁ་ཐུག་ད་གང་ལྟར་ཁོང་གིས་ག་བ་བཤུམ་ཡོད་ན་བཤུམ་ས་ཚང་མ་ངས་རྟགས་བརྒྱབ་བཞག་ཡོད། དེ་འདྲའི་ཐོག་ནས་བལྟས་པ་ཡིན་ན་ཡང་དངོས་གནས་ཁོ་རང་གི་སེམས་རྒྱུད་ལ་ཡ། ཆོས་ཀྱི་ཚོར་བ་དམིགས་བསལ་ཅན་ཅིག་ཡོད་པ་དེ་ད་གསལ་པོ་རེད། ལམ་རིམ་ནས་བཤད་པ་ལྟར་གྱི་རྟོགས་པ་རྒྱུད་ལ་སྐྱེས་ཡོད་པ་དེ་གསལ་པོ་རེད་ད། ཨ་ནི་ག་རེ་ཞུ་དགོས་རེད་པས། ད་ག་འདྲ། ད་ནི་ཁོང་གིས་ད་ག་རེ་ཞུ་གི་རེད་པས། ད་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་ལ་འདི་འདྲས་བྱས་པ། བླ་མ་ཆོས་ཅན། ད་རིགས་པས་སྒྲུབ་ཀྱི་ཡོད་རེད། ད་རིགས་པས་ཀྱི་ཕ་གི་ལ་ཡ། བླ་མ་ཆོས་ཅན་སངས་རྒྱས་དངོས་ཡིན་ཏེ། དབང་བཞི་པ། རྣལ་འབྱོར་བླ་མེད་ནས་བཤད་པའི་དབང་བཞི་པ། ཉམས་མྱོང་གི་སྟེང་ནས་བསྐུར་བའི་བླ་མ་ཡིན་པའི་ཕྱིར་ཟེར་ལབ་ན་རྟགས་ཡང་དག་རེད། དེ་འདྲ་ཡིན་པ་ཡིན་ཙང་། དབང་བཞི་པ་ཉམས་མྱོང་ནས། རྣལ་འབྱོར་བླ་མེད་ཀྱི་དབང་བཞི་པ་ཉམས་མྱོང་ནས་བསྐུར་ཐུབ་པའི་བླ་མ་ལ་སངས་རྒྱས་མ་གཏོགས་འགྲོ་ས་མེད་བྱས་ནས་སྔགས་ཁོ་རང་ནང་ལ་སྔགས་ཀྱི་གཞུང་ནང་གསལ་པོ་ཡོད་རེད། དེ་འདྲའི་གི་གནད་འགག་གི་ཐོག་ནས་བལྟས་ན་ཡང་སངས་རྒྱས་ཡིན་པ་སྒྲུབ་སྟངས་ཅིག་ཡོད་རེད། ད་དེ་གསང་སྔགས་སྐོར་ཡིན་ཙང་ངས་དེ་ཞེ་དྲག་ཞུ་མི་དགོས་པ་བྱས། དེ་འདྲ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འདི་གྱད་དེ་རིགས་པ་དང་དཔེ་དང་ཨ་ནི་མྱོང་བ་དེ་དང་འབྲེལ་ནས་ཞུ་བ་བྱས། ད་ལུང་གི་སྒོ་ནས་ཞུས་པ་ཡིན་ན་འདི་ཕལ་ཆེར་ཁྱེད་རང་ཚོ་གོ་ཡོད་ཀྱི་མ་རེད་བསམ་གི། འདི་མང་ཆེ་བ་ཅིག་འདི་གོ་མི་འདུག་བ། ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། སྐུ་ཕྲེང་14་པ་ཆེན་པོ་1954་ལོ་ལ་ཡིན་ན་གཅིག་ལ་རྒྱ་གར་ལ་ཡ་ཨ་ནི་གནས་གཟིགས་ལ་ཕེབས་པ་རེད། པཎ་ཆེན་རིན་པོ་ཆེ་བྱས། སྐུ་ཕྲེང་14་པ་ཆེན་པོ་སྐྱབས་མགོན་རིན་པོ་ཆེ་བྱས། གནས་གཟིགས་ལ་ཕེབས་པའི་ཁ་ཐུག་དེ་ལ་ཝཱ་ར་ཎ་སི་ལ་ཡ་ཚོགས་འདུ་ཚོགས་ནས་རྒྱལ་སྤྱིའི་གི་ནང་པའི་ཚོགས་འདུ་ཚོགས་རེད། རྒྱལ་སྤྱིའི་ནང་པའི་ཚོགས་འདུ་ཚོགས་པའི་སྐབས་སུ། དེ་དུས་བོད་ཤོར་རྒྱུ་རེད་བ། དེ་དུས་ཁོང་གིས་ག་རེ་གསུངས་རེད་ལབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ། ད་གནའ་སྔ་མོ་ཡིན་ན་ཤར་ཕྱོགས་རྐྱང་རྐྱང་ལ་དར་བ་རེད། ད་ནུབ་ཕྱོགས་ལ་དར་ཡག་འགོ་བཙུགས་ཀྱི་རེད་བྱས་ནས་གསུངས་རེད། ད་དེ་གསུངས་རེད་དེ་དེ་དུས་མི་ཚང་མ་དཔེ་ཧང་སང་། སུ་གང་གི་བློ་ཡུལ་ལ་ཡོད་མ་རེད་བ། ནུབ་ཕྱོགས་ལ་སངས་རྒྱས་ཀྱི་བསྟན་པ་དར་གྱི་རེད་ལབ་ཡ་དེ་བློ་ཡུལ་ལ་ཡོད་མ་རེད་བ། ད་དེ་ག་རེ་ཡིན་ན་བལྟས་ཡོང་དུས་གཞུང་མ་ལུང་ཅིག་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་ལྷ་མོ་དྲི་མ་མེད་པའི་འོད་ཀྱིས་ཞུས་པའི་མདོ་ལས། ང་ནི་མྱ་ངན་འདས་ནས་ལོ་2500་འདས་པའི་འོག་གདོང་དམར་ཅན་གྱི་ཡུལ་དུ་ནི། དམ་པའི་ཆོས་ནི་དར་བར་འགྱུར་ཞེས་དང་། འོ་ད་དེ་དམ་པའི་ཆོས་དར་གྱི་རེད། བྱང་གི་ཕྱོགས་ཀྱི་བརྒྱུད་པ་རུ། དགེ་བ་ཅན་གྱི་ས་ཕྱོགས་དེར། ང་དང་འདྲ་བའི་སྐྱེས་བུ་འབྱུང་། བསྟན་བཅོས་ཞེས་པ་དེ་ཡིས་སྤེལ་ཟེར་ནས་གསུངས་རེད། ད་འདི་བྱས་ཡོང་དུས་ང་ནི་མྱ་ངན་འདས་ནས་ལོ་2500་ཟེར་དུས་ལོ་2500་གཞུག་གུ་ལ་ཟེར་གྱི་ཡོད་རེད་པ། ད་ལོ་2500་གི་གཞུག་གུ་ལ་སངས་རྒྱས་ཀྱི་ཆོས་ཅིག་དར་གྱི་རེད། ག་པར་དར་གྱི་རེད་ལབ་ན་གདོང་དམར་ཅན་གྱི་ཡུལ། གདོང་དམར་མོ། ད་ག་ན་ལམ་སང་ག་ཚོད་རེད། ང་ཚོ་ཤ་དཀར་པོ་ཡོད་མཁན་དེ་ཚོ་གྲས་དེ་ལམ་སང་ལམ་སང་ཅིག་ག་ཚོད་རླུང་ལངས་ན་འདྲ་ག་རེ་བྱས་ན་ལམ་སང་གདོང་དམར་པོ་ཆགས་ཀྱི་འདུག་བ། དེའི་ཆ་ནས་གདོང་དམར་ཅན་གྱི་ཡུལ། དེ་གདོང་དམར་ཅན་གྱི་ཡུལ་དེ་ལ་མཁས་པ་འགའ་ཞིག་གིས་བོད་པ་རེད་ལབ་རེད། དེ་མ་རེད་ལབ་རེད། མ་རེད་གསུང་མཁན་དེ་མཁས་པ་ཆེན་པོ་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་ག་རེ་གསུངས་རེད་ཟེར་ན། གདོང་དམར་གྱི་ཡུལ་ཞེས་པ་བོད་མ་ཡིན་པར་ཡུ་རོབ་ལ་གོ་དགོས་ཟེར་ནས། ད་གདོང་དམར་ཅན་གྱི་ཡུལ་ཟེར་དེ་ཡུ་རོབ་དང་ཨ་རི་ངོས་ཕྱོགས་དེ་བ་ལ་ཡ་གོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་ཡུ་རོབ་དང་ཨ་རི་ལ་ཡ་ཨ་ནི་ནང་པའི་ཆོས་དར་གྱི་རེད་ལབ་པ་རེད། ད་དར་བར་བྱེད་མཁན་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་ད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧ་ཅང་དར་བ་ཡིན་པ་ཡིན་ཙང་། ལུང་འདི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ལོ་2500འི་རྗེས་སུ་ཨ་ནི་ཡུ་རོབ་གང་ལྟར་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་དར་གྱི་རེད་བྱས་ནས་དེ་འདྲའི་ཟེར་ནས་ལུང་བསྟན་གནང་བ་འདུག་བ། བྱས་ཙང་ལུང་གི་དབང་དུ་བྱས་ན་དེ་འདྲ་བྱས། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ངས་ད་རིང་མར་ཞུས་བསྡད་དེ་ད་ང་རང་ཚོའི་བླ་མ་ཆོས་འབྲེལ་ཐོབ་ས་ཀྱི་བླ་མ་དེ་ཨ་ནི་སྤྱིར་གྱི་སྐྱེས་བུ་དམ་པ་ཡིན་པ་དང་། ལྷག་པར་དུ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། ཡིན་སྟངས་འདི་ལ་ཨ་ནི་ལུང་གི་སྒོ་ནས་སྒྲུབ་པ། རིགས་པས་སྒྲུབ་པ། ཨ་ནི་ཅིག་ཕ་གའི་དངོས་ཡོད་ཀྱི་ད་མཁས་ཤིང་གྲུབ་པའི་དབང་ཕྱུག་འདི་སྐད་འདི་སྐད་རྫུན་མ་གསུང་མཁན་གྱི་སྐྱེས་བུ་དམ་པ་ཚང་མས་ཀྱིས་ཨ་ནི་སྤྱན་རས་གཟིགས་ལ་ཁས་ལེན་གྱི་ཡོད་པ་དང་། མཐོང་མཇལ་ཁ་དེ་འདྲའི་གི་དག་སྣང་དེ་འདྲའི་སྣ་ཚོགས་ཅིག་ཤར་བ། འོ་ད་འདི་སྐད་དེ་ཚོ་ནི་གང་ལྟར་ལུང་རིགས་པ་དངོས་ཡོད་ཀྱི་དེ་ནི་སྐྱེས་བུ་དམ་པའི་གི་དག་སྣང་དང་གསུང་རྒྱུན་ལ་བརྟེན་ནས་འདུག་སེ་ཞུས་པ་ཡིན། ད་དེ་ནས་མཐའ་སྡོམ་དེ་ལ་ཡ་ཨ་ནི་འབོད་སྐུལ་ཅིག་ཞུ་ཡ་ཡོད། འབོད་སྐུལ་རེ་བ། ད་རེ་སྐུལ་དེ་ག་རེ་ཡིན་ལབ་པ་ཡིན་ན། དྲང་པོ་བཤད་པ་ཡིན་ན་ང་རང་དེ་རེ་བ་ཅིག་རྒྱག་གི་ཡོད་རེད་དེ། རྒྱུ་མཚན་ག་རེ་ལབ་པ་ཡིན་ན་ཨེ་འདྲ་བྱས་འདུག་བ། བོད་གཞུང་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་དུས་ནས་སྐྱབས་མགོན་རིན་པོ་ཆེ་མཉམ་དུ་བོད་གཞུང་གི་ལས་ཀ་བྱེད་མཁན་གྱི་ད་མི་ད་ལྟ་བའི་ལོ་70 80ལ་སླེབས་བསྡད་མཁན་གྱི་མི་མང་པོ་ཡོད་རེད། བོད་གཞུང་གི་ལས་ཀ་ལོ་60བྱས་ཡིན་ཟེར་མཁན་དེ་འདྲའི་གི་མི། འོ་དེ་ཚོ་ཚང་མ་ཁ་སང་ན་ནིང་ལོ་གཉིས་གསུམ་གོང་ལ་ཡ་ཡིད་བཞིན་ནོར་བུ་མཇལ་ཁ་བཅར་བ་རེད། ཁོང་ཚོ་རྒན་གོག་རྐྱང་རྐྱང་ད་ལོ་60དཀའ་ལས་བརྒྱབ་རོགས་སྐྱབས་མགོན་རིན་པོ་ཆེ། ད་མཇལ་ཁ་བཅར་ཡོང་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཚང་མ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་ཙང་དགའ་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ད་མཇལ་ཁ་ཅིག་ཞུས་དེ་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་བཀའ་སྩལ་གནང་རེད། ད་ཁྱེད་རང་ཚོ་ད་ལྟ་བར་དུ་བོད་གཞུང་གི་འོག་ལ་ཡ་ལོ་60ཙམ་ཅིག་ད་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་བོད་གཞུང་གི་འོག་ལ་ཡ་དཀའ་ལས་བརྒྱབ་པ་རེད། ད་ཁྱེད་རང་ཚོ་ལ་རེ་བ་ག་རེ་ཡོད་པ་ཞུས་པ་གསུངས་པ་རེད། མར་བཀའ་གནང་རེད། ད་དེ་འདི་འདྲ་ཡར་ཞུ་དུས་ཨ་ནི་ཁོ་ཚོ་ཚང་མ་གི་ཁ་ནས་གཅིག་པ་རེད། ད་ང་ཚོ་ཚང་མ་ཤི་རན་ཤག་ད་ཤི་རན་པ་ཡིན་ཙང་ད་ཤི་ནས་དམྱལ་བ་ལ་སྐྱེ་ཡས་ཀྱི་ཉེན་ཁ་ཆེན་པོ་འདུག་དེ་འདྲ་ཡིན་ཙང་ད་འཕགས་པ་སྤྱན་རས་གཟིགས་ཁྱེད་རང་རང་གིས་ད་མཁྱེན་རོགས་བྱེད་ཟེར་ནས་དེ་ནས་རེ་བ་གིས་ཞུས་ཡིན་པ་རེད། ད་ ད་འདི་ཞུ་དུས་ཙམ་པ་ནི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་རེད་ལབ་པ་ཡིན་ན། ད་རྩ་བའི་ང་རང་ཚོའི་སྐྱབས་ཡུལ་ཟེར་ལ་སྐྱབས་ཡུལ་ལ་དད་པ་བྱེད་ཟེར་ཡ་འདི་ལ་གསུམ་ཡོད་རེད། བྱས་ཙང་ཀ་བློས་བརྒྱ་ཆ་100་ནས་100་བསྐྱེད་པ་ཡིན་ན་ཨ་ནི་དངོས་གྲུབ་ཡང་བརྒྱ་ཆ་100་ཐོབ། བློས་བརྒྱ་ཆ་50་བསྐྱེད་པ་ཡིན་ན་དངོས་གྲུབ་ཀྱང་50་ཐོབ་ཀྱི་རེད། བློའི་ཐོག་ནས་ཨ་ནི་རེ་བ་འདྲ་པོ་ཅིག་ཁྱོན་ནས་རྒྱག་གི་མེད་ན་ཨ་ནི་དངོས་གྲུབ་ཡང་རྩ་བ་ཉིད་ནས་ཐོབ་ཀྱི་མ་རེད། ད་ཁྱེད་རང་ཚོས་ང་ལ་ཡ་རེ་བ་འདི་རྒྱག་གི་ཡོད་རེད། བྱས་ཙང་། ཕྱོགས་གཅིག་ནས་ཁྱེད་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཨ་ནི་དཀའ་ལས་བརྒྱབ་པ་ཡིན་ཙང་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་མཁན་འདི་གོང་ས་ལྔ་པ་ཆེན་པོ་རེད། གོང་ས་ལྔ་པ་ཆེན་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཀྱིས་བཙུགས་བཞག་པའི་བོད་གཞུང་འདི་གི་འོག་ལ་ཁྱེད་ཚོ་དཀའ་ལས་བརྒྱབ་པ་ཡིན་ཙང་ད་ཁྱེད་ཚོ་ཤེལ་དཀར་ལྷ་མོ་འདི་ལ་འཕགས་པ་སྤྱན་རས་གཟིགས་ཀྱིས་ཅིག་ལྟ་མདོག་ཁ་པོ་རེད། མ་གཞི་ཁྱེད་ཚོ་ང་ལ་ལབ་པ་ཡིན་པ་ཡིན་ཙང་ཁྱེད་རང་ཚོའི་ངོས་ནས་གྲ་སྒྲིག་ཡོད་ན་ངའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་ད་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ལག་པ་ལ་རེད། འཕགས་པ་སྤྱན་རས་གཟིགས་ནི་དངོས་སུ་མཇལ་གྱི་ཡོད་རེད། ཁྲ་ལམ་ལམ་མཇལ་གྱི་ཡོད་རེད། ད་སོ་སོའི་ངོས་ནས་དངོས་གྲུབ་དགོས་ཀྱི་འདུག་དགོས་ཀྱི་མི་འདུག་སོ་སོས་བསམ་བཏང་ཡ་རེད། སོ་སོ་དགོས་ཀྱི་འདུག་ན་བརྒྱ་ཆ་100་ནས་100་བློས་བསྐྱེད་ན་དངོས་གྲུབ་བརྒྱ་ཆ་100་ཐོབ་ཀྱི་རེད། ཤེལ་དཀར་ལྷ་མོ་གཞན་དང་མི་འདྲ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ང་བརྒྱ་ཆ་100་ནས་100་ཡིད་ཆེས་ཡོད། ཨོ་རེད། འདི་ཁ་ཐུག་དེ་གཅིག་དྲན་སོང་། རྒན་དམ་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བར་ཐ་ཌེ་ཡོད་རེད་བ། འཁྲུངས་སྐར། འདི་ཁ་ཐུག་འདི་ལ་ཡ་ཨ་ནི་ང་ཚོ་བཀའ་སློབ་ཅིག་གནང་སོང་། འདི་ངས་ང་ཚོ་འདི་དུས་ཆུང་ཆུང་རེད། འདི་བཀའ་སློབ་འདི་ད་ལྟ་ཡང་ངའི་སེམས་ལ་བརྗེད་ཀྱི་མི་འདུག་དཔེ་མ་སྲིད་ཀྱི་བཀའ་སློབ་སེམས་ལ་ཟུག་པོ་ཞིག་གནང་སོང་། དེ་ཅིག་ཞུས་ན། ཁོང་གིས་ག་རེ་གསུངས་སོང་ལབ་པ་ཡིན་པ་ཡིན་ན། ད་ང་རང་ཚོ་མི་ལུས་ཐོབ་པ་ལན་གཅིག་མི་ལུས་ཐོབ་པ་ཟེར་ཡ་དེ་ལན་གཅིག་རེད། མི་ལུས་ཐོབ་པའི་སྐབས་ལ་ཡ་བླ་མ་སྤྱན་རས་གཟིགས་དེ་འདྲས་མཇལ་ཟེར་ཡ་དེ་ལན་གཅིག་རེད། ད་བླ་མ་སྤྱན་རས་གཟིགས་མཇལ་བའི་སྐབས་ལ་ཨ་ནི་བླ་མ་སྤྱན་རས་གཟིགས་ལ་ཡ་བརྒྱ་ཆ་100་ནས་100་བློས་བསྐྱེད་ནས་བླ་མ་སྤྱན་རས་གཟིགས་ཀྱི་བཀའ་སློབ་གནང་བ་ནང་བཞིན་སོ་སོ་གི་ངོས་ནས་ལག་ལེན་བསྟར་བྱས་བླ་མ་སྤྱན་རས་གཟིགས་ཐུགས་མཉེས་པ་བཟོ་དགོས་རེད། བླ་མ་སྤྱན་རས་གཟིགས་ཐུགས་མ་དཀྲུག་ཨ། གལ་ཏེ་ཁྱེད་རང་ཚོ་བླ་མ་སྤྱན་རས་གཟིགས་ཀྱི་ཐུགས་དཀྲུག་བླ་མ་སྤྱན་རས་གཟིགས་ཀྱི་བཀའ་དང་འགལ་དེ་འདྲས་བྱས་པ་ཡིན་ན། ད་ལྟ་བླ་མ་སྤྱན་རས་གཟིགས་མཉམ་དུ་བསྡད་འདུག་ཨ། ད་ཐུགས་དཀྲུག་དེ་འདྲས་བྱས་ན་དེའི་ལས་ཀྱི་འབྲས་བུ་དེ་གིས་སྐྱེ་བ་ཕྱི་མ་ནས་ཕྱི་མ་སྐྱབས་མགོན་རིན་པོ་ཆེ་དང་ཐག་རིང་རུ་རིང་རུ་རིང་རུ་འགྲོ་གི་རེད། དེ་འདྲས་ཡིན་ཙང་གཟབ་གཟབ་བྱེད་ཤོག་ཨ་བཀའ་གནང་སོང་། དེ་ནས་བཟུང་སྟེ་ང་རང་ཡིན་ནའི་ཤུགས་རྒྱག་ཡ་ལ་དམིགས་བསལ་གྱི་ཚོར་བ་ཕན་ཐོགས་ཆེན་པོ་བྱུང་སོང་བཀའ་སློབ་དེ་གིས། ད་བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་ང་རང་ཚོ་ལ་ཡ་འཇུག་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ་རེད་བ། དེ་འདྲ་ཡིན་ཙང་བླ་མ་སྤྱན་རས་གཟིགས་ལ་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འདྲེན་ཡག་གི་ལྕགས་ཀྱུ་ཡོད་པ་ཡིན་ན་ཡང་ང་རང་ཚོ་ལ་དད་པའི་གི་ཨ་ལོང་མེད་ན་ལྕགས་ཀྱུ་འཁོན་ས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ནམ་རྒྱུན་ནས་དད་པ་བྱས་ནས་ལྕགས་ཀྱུ་ཡག་པོ་ད་ཡོད་ཀྱི་རེད། ད་ད་དུང་སྤུས་དག་རུ་བཏང་ཡ་དོན་དག་ལ་ད་སང་ཉིན་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ལ་སེམས་མ་ཡེངས་པའི་ཐོག་ནས་བླ་མ་སྤྱན་རས་གཟིགས་རང་ལ་མོས་བྱས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཐུན་མོང་མ་ཡིན་པ་ཅིག་ང་རང་ཚོ་རྒྱུད་ལ་སྐྱེ་བ་ཡོང་གི་རེད། གཅིག་བྱས། གནའ་ནས་སྐབས་ལ་བླ་མ་སྤྱན་རས་གཟིགས་དངོས་ཡིན་བསམ་པའི་འདུ་ཤེས་དཔེ་རྩ་བ་ཉིད་ནས་རྣམ་རྟོག་གཞན་གྱིས་བར་མ་ཆོད་པར་བླ་མ་སྤྱན་རས་གཟིགས་ལ་བལྟ་ནས་ཨ་ནི་བླ་མ་སྤྱན་རས་གཟིགས་ཡར་ནས་མར་གསུང་བ་ནང་བཞིན་གྱི་སྒོམ་དེ་ཚོ་རྒྱག་གི་རྒྱག་གི་བྱས་ནས་དབང་ཡག་པོ་ཅིག་ཐོབ་ཐུབ་པ་བྱུང་ན། འོ་ད་འདི་གིས་ཨ་ནི་སྤྱན་རས་གཟིགས་དང་ཨ་ནི་ང་རང་ཚོའི་བར་དུ་གི་ལྕགས་ཀྱུ་དང་དེ་ཨ་ལོང་གཉིས་དེ་ད་བརྟན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་རྟེན་འབྲེལ་གྱི་གནད་དེ་གལ་ཆེན་པོ་ཡིན་པ་ཡིན་ཙང་རྣམ་པ་ཚོ་དེའི་ཁ་ཐུག་དེ་དེ་གཉིས་དེ་ལ་གཟབ་གཟབ་སིལ་སིལ་གནང་རོགས་གནང་། ལགས་སོ། ད་འདི་ནས་མཐའ་མ་དེ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ནང་ལ་ང་ཚོས་ཞིབ་འཇུག་བྱས་ན་དེ་འདྲས་འདུག་ཨ་ནི་བཅོམ་ལྡན་འདས་ཁོ་རང་གི་ལ་ཡ་ཨ་ནི་ཅིག་མཉམ་དུ་ད་འབྲེལ་བ་ཆགས་བསྡད་མཁན་གྱི་མི་ཅིག་ཡོད་རེད་བ། ཆོས་ཞུ་མཁན་ཚང་མ་བཅོམ་ལྡན་འདས་ལ་དད་པ་བྱེད་མཁན་གྱི་ཚང་མ་ཨ་ནི་སྐྱེ་བ་ནས་སྐྱེ་བ་ལ་ཨ་ནི་བཅོམ་ལྡན་འདས་ག་པར་སྐྱེ་བ་ཡིན་ན་དེ་ལ་ཡ་མཉམ་དུ་སྐྱེ་གི་འདུག་བ། སོ་དེ་ནང་བཞིན་བྱས་ང་རང་ཚོ་ད་ལྟ་ཚང་མ་དད་པ་དམ་ཚིག་གཡོ་བ་མེད་པ་མཉམ་དུ་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་རྩ་ནས་ཆོས་ཞུས་སྨོན་ལམ་བརྒྱབ་ཚང་མ་མཉམ་དུ་བྱས་ནས་ཨེ་འདྲ་བྱས་ན། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་སྐུ་ཕྲེང་15་པ་16་པ་ག་པར་སྐྱེ་བ་བཞེས་པ་ཡིན་ན་ཡང་ང་རང་ཚོ་ཚང་མ་དེ་གི་ཉེ་འཁོར་ལ་ཡ་ཨ་ནི་སྐྱེ་ཡ་གི་རེ་བ་ཆེན་པོ་ཡོད་རེད། སོང་ཙང་འདི་ང་རང་ཚོ་གི་ལག་པ་ལ་ཡོད་པ་ཡིན་ཙང་ང་རང་ཚོ་ཚང་མས་དཀའ་ལས་རྒྱག་ཡ་དཔེ་གལ་ཆེན་པོ་འདུག་ཚེ་རབས་ནས་ཚེ་རབས་ལ་ང་རང་ཚོ་མཉམ་དུ་འགྲོ་ཐུབ་ཡ་རེད་བ། བླ་མ་སྤྱན་རས་གཟིགས་ཀྱི་དགེ་ཕྲུག་ཆགས་ནས་ཚེ་རབས་ནས་ཚེ་རབས་ལ་བླ་མ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཐུབ་ཡ་དེ་འདྲས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ།